གནམ་འོག་གི་གསར་འགྱུར་ཚན་པའི་ལས་རིམ་ལ་གསན་གཟིགས་གནང་མཁན་གྱི་རྒྱ་ཆེའི་བོད་རིགས་སྤུན་ཟླ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2148ཀྱི་བོད་ཟླ་4པའི་ཚེས་པ་4དང་། ཕྱི་ལོ་2021ལོའི་ཕྱི་ཟླ་5པའི་ཚེས་པ་15རེས་གཟའ་སྤེན་པ་རེད། དེ་རིང་གི་ལས་རིམ་ནང་། རྒྱལ་སྤྱིའི་གནས་ཚུལ་དང་འབྲེལ་བའི་བོད་རང་བཙན་གླེང་བ་ཞེས་པའི་ལེ་ཚན་དེ་ངོ་སྤྲོད་ཞུ་གི་ཡིན། ལས་རིམ་འདི་གནམ་འོག་གི་གསར་འགྱུར་ཚན་པའི་ལེ་ཚན་གཅིག་འདོན་ཐེངས་291དང་བརྙན་འཕྲིན་ལས་རིམ་146པ་དེ་ཡིན། ལས་རིམ་དངོས་སུ་དབུ་འཛུགས་མ་ཞུས་པའི་གོང་དུ། བོད་གཞུང་དབུས་འོས་བསྡུ་ལྷན་ཁང་ནས་ཕྱི་ལོ་2021གི་བོད་ཀྱི་རྒྱལ་ཡོངས་སྲིད་སྤྱིའི་འོས་བསྡུ་ཆེན་མོ་ལེགས་གྲུབ་ཀྱི་གསལ་བསྒྲགས་སྤེལ་བ་དང་། རྒྱ་ཆེའི་མང་ཚོགས་ནས་ཐེངས་འདིའི་འོས་བསྡུ་ལ་མཉམ་ཞུགས་ཀྱི་འཆར་གཞི་ཆེན་པོ་བཞེས་པར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། འོས་མི་འགྲན་ཞུགས་ནང་འཛམ་གླིང་གི་མང་གཙོའི་འགྲོ་ལུགས་ལྟར། ལམ་ལུགས་ལྟར་ཕེབས་པའི་ཐོག་ནས། འོས་བསྡུ་རྒྱལ་ཁ་ཐོབ་མཁན་ཡོངས་ལ་གནམ་འོག་གི་གསར་འགྱུར་ཚན་པའི་ཐོག་ནས་མཛའ་སེམས་གུས་པའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། ལྷག་པར་དུ། བོད་གཞུང་གི་ཆབ་སྲིད་ཀྱི་འགན་དབང་ཕྱེད་ཙམ་མི་མང་གི་ལག་ཏུ་ཐོག་མ་སླེབས་པ་ནས་བཟུང་མི་མང་ནས་དགའ་སྤྲོ་ཆེན་པོའི་ཐོག་ནས་མང་གཙོའི་ཐོབ་ཐང་གི་འོས་བསྡུ་ལ་མཉམ་ཞུགས་གནང་བ་ལོ་རེ་ནས་ལོ་རེ་ཇེ་མང་ཕྱིན་པའི་རྣམ་འགྱུར་ལ་དམིགས་བསལ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། གནམ་འོག་གི་གསར་འགྱུར་ཚན་པའི་དཔྱད་བརྗོད་ལས་རིམ་གྱི་ནང་། བོད་སྟོད་སྨད་བར་གསུམ་གྱི་ཁོངས་ནས་དཔྱད་བརྗོད་པ་མང་པོ་ཞིག་ཕེབས་བཞིན་པ་ནི། གཙོ་བོ་གནམ་འོག་གི་བློ་མཐུན་གྲོས་ར་ཁྲ་མོ་ཞེས་པའི་སྐད་འཕྲིན་ཚོགས་པའི་དྲ་གྲོགས་ཚོགས་མིའི་ཁོངས་ནས་ཕེབས་བཞིན་པ་མ་ཟད། སྟབས་བདེ་པོ་ཡོད་དུས། ཚོགས་པའི་ཕྱི་ལོགས་ནས་ཀྱང་སྐུ་མགྲོན་གཞན་ཡང་གདན་འདྲེན་ཞུ་གི་ཡོད། ད་ཐེངས་ཀྱི་ལས་རིམ་ནང་ལ་ཡང་། གནམ་འོག་གི་བློ་མཐུན་གྲོས་ར་ཆེན་མོའི་དྲ་གྲོགས་ཚོགས་མི་དང་། བོད་མདོ་སྨད་ཀྱི་རྩོམ་པ་པོ་ཨ་ནུ་དང་བསོད་ནམས་ལགས་ཕེབས་ཡོད། ཐོག་མར་བསོད་ནམས་ལགས་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཏུ། དེ་རིང་གི་ལས་རིམ་ནང་ལོགས་ལ་ཡང་། རྒྱལ་སྤྱིའི་གནས་ཚུལ། ངོ་སྤྲོད། ཅེས་པའི་གི། བརྒྱུད་རིམ་གཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས། ཨ་ནི་ཐོག་མར་དེ་ལ་ཡང་། ཨི་སི་རེལ་དང་པ་ལི་སི་ཐན་གྱི་གནད་དོན་གྱི་ཐོག་ལ་ཡང་རྒྱལ་སྤྱིའི་ནང་ལོགས་གནས་ཚུལ་ཆེན་པོ་ཆགས་ཡོད་ས་རེད་བ། དེ་ཡིན་དུས་དེའི་སྐོར་ལ་ཡང་ངོ་སྤྲོད་ཅིག་གནང་རོགས་གནང་། ལགས་སོ། ཐུགས་རྗེ་གནང་། གོ་སྐབས་གནང་བ་ལ། སྤྱིར་བཏང་འདི་པ་ལི་སི་ཐན་དང་ཨི་ཟི་རལ་གྱི་རྙོག་དྲ་དེ་དངོས་གནས་དྲང་གནས་ཆེན་པོ་ཞིག་ཆགས་བཞག་རྒྱུ་མཚན་ག་རེ་ཡིན་ཟེར་བ་ཡིན་ན། པ་ལི་སི་ཐན་དང་ཨི་ཟི་རལ་གཉིས་ཀྱི་བར་ནས་ཀྱི་འཁྲུག་པ་ཤོར་ནས་ཀྱི་མི་130ལྷག་ཅིག་གྲོངས་འདུག་དེའི་ནང་ལོགས་ནས་ཀྱི་མི་30དེ་བྱིས་པ་རེད་བཞག་གཞན་པ་ཚང་མ་ད་ཅིག་དང་མི་ཞེ་བོ་མི་སེར་དང་དམག་མི་དེ་འདྲ་རེད། ཡིན་པ་ཡིན་ནའང་ཨི་ཟི་རལ་གྱི་མི་བརྒྱད་མ་ཞིག་གྲོངས་མི་འདུག་གཞན་པ་ཚང་མ་འོ་དེ་ད་པ་ལི་སི་ཐན་མི་རེད། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཀྱི་ཁོ་གཉིས་ཀ་འཁྲུག་པ་འདྲ་བོ་ཤོར་བ་ཡིན་ན། པ་ལི་སི་ཐན་གྱི་ཕྱོགས་ནས་པ་ད་ཨི་ཟི་རལ་ལ་ལག་ཁེལ་ཡ་ཅིག་མེད་པ་དེ་དངོས་གནས་ཚུལ་རེད། ཡིན་པ་ཡིན་ནའང་ད་པ་ལི་སི་ཐན་མི་དེ་ཚོ་སེམས་ཆག་གི་ཡོད་མ་རེད་བ། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཀྱི་ད་མེ་ཤུགས་འཕུར་མདའ་མང་པོ་ཞེ་པོ་ཅིག་བཏང་གི་འདུག་མེ་ཤུགས་འཕུར་མདའ་སྟོང་ཕྲག་ཁ་ཤས་བཏང་འདུག་རྒྱུ་མཚན་ག་རེ་ཟེར་བ་ཡིན་ན། དེ་འདྲ་མ་བཏང་པ་ཡིན་ན་ཨི་ཟི་རལ་ལ་མེ་ཤུགས་འཕུར་མདའ་བཀག་ཤེས་ཀྱི་སྤྱིར་བཏང་འཕྲུལ་ཆས་དེ་ཡོད་ཀྱི་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཀྱི་མེ་ཤུགས་འཕུར་མདའ་སྡེབ་གཅིག་ལ་མང་པོ་ཞེ་པོ་ཅིག་མ་བཏང་པ་ཡིན་ན་ཁོ་ཚོས་ཚང་མ་བཀག་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཀྱི་ཁོ་ཚོས་མེ་ཤུགས་འཕུར་མདའ་སྡེབ་གཅིག་ལ་མང་པོ་ཞེ་པོ་ཅིག་བཏང་ནས། དེ་ནས་ཁ་ཅིག་ཨི་ཟི་རལ་ལི་ས་ཐོག་ལ་བབས་ནས་ཀྱི་མི་ཁ་ཅིག་གྲོངས་འདུག་དེ་འདྲ་གི་གནས་ཚུལ་འདྲ་བོ་བྱུང་བཞག་ཡིན་པ་ཡིན་ནའང་ད་དེའི་གནས་ཚུལ་དེ་འདྲ་ཛ་དྲག་ཞེ་པོ་ཆགས་འདུག་ཆགས་པ་ཡིན་ན་ཡང་ད་ལོ་དེ་དེ་འདྲ་ཞིག་མཚམས་བཞག་སྟེ་ད་ལྟ་སུ་གཅིག་གིས་ཡང་ཧ་གོ་མི་འདུག་ཕྱོགས་གཉིས་ཀ་ཨི་ཟི་རལ་ཡིན་ན་འདྲ་གི་འདུག་པ་ལི་སི་ཐན་ཡིན་ན་འདྲ་གི་འདུག་ཕྱོགས་གཉིས་ཆ་སྒང་ནས་ཀྱི་དཔེ་དེ་ད་ལྟ་ཡིན་ནའང་འཁྲུག་པ་མུ་མཐུད་རྒྱག་ཡ་རེད་མ་གཞི། འཁྲུག་པ་མི་རྒྱག་གཉིས་ཀྱི་མཚམས་བཞག་ཡ་གི་འདོད་པ་ཁྱོན་ནས་མི་འདུག་དེ་འདྲ་གི་དཀའ་ངལ་འདྲ་བོ་འཕྲད་བཞག་ཨ་རི་ཡིན་པ་ཡིན་ན་ཡང་ཨ་རིའི་སྲིད་གཞུང་ཨི་ཟི་རལ་ལི་གཞུང་ལ་རྒྱབ་སྐྱོར་བྱས་འདུག་རྒྱབ་སྐྱོར་བྱས་པ་ཙམ་ཞིག་མ་ཟད་ད་ལྟ་དེ་ཁོ་ཚོས་མེ་ཤུགས་འཕུར་མདའ་བཀག་ཤེས་ཀྱི་མཚོན་ཆ་དེ་ཚོ་ལ་མི་འདུག་མེ་ཤུགས་འཕུར་མདའ་བཀག་ཤེས་ཀྱི་ཡོ་ཆས་དེ་སྤྲད་ཀྱི་ཡིན་ཟེར་གྱི་འདུག་དེ་འདྲ་གི་གནས་ཚུལ་སླེབས་བཞག་དེ་འདྲ་འདྲ་བོ་ཅིག་རེད། ལགས་སེ། འདིའི་སྐབས་ལ་ཡ་ད་འཛམ་བུ་གླིང་ནང་ལོགས་ལ་ཡ་རྒྱལ་ཁབ་ཀྱི་ཅིག་དཔལ་འབྱོར་གྱི་སྟོབས་ཤུགས་ཀྱི་ཆ་ནས་ཡིན་པ་ཡིན་ན་འདྲ། དེ་ནང་བཞིན་གྱི་ཅིག་ཆབ་སྲིད་ཀྱི་སྟོབས་ཤུགས་ཡིན་ན་འདྲ། འདི་ཚོའི་ཐོག་ལ་ཡ་ཕྱོགས་གཉིས་ཀའི་གི་ཐོག་ནས་བལྟས་པ་ཡིན་ན། ཅིག་རྒྱབ་ལྗོངས་ཀྱི་ཆ་ནས་རྒྱབ་སྐྱོར་གྱི་ཆ་ནས་ག་འདྲ་འདྲ་ཅིག་ཟེར་གྱི་ཡོད་ན། རྒྱབ་སྐྱོར་གྱི་ཆ་ནས་ཀྱི་ཨི་ཟི་རལ་ལ་རྒྱབ་སྐྱོར་ཤུགས་ཆེ་བ་འདུག་ད་ནུབ་ཕྱོགས་པ་ཚང་མ་གི་ད་ཕལ་ཆེར་ཨི་ཟི་རལ་ལ་རྒྱབ་སྐྱོར་ཡག་གི་འདུག་དེ་ནས་ཁ་ཆེ་ད་ཕལ་ཆེར་ཚང་མ་གི་པ་ལི་སི་ཐན་ལ་རྒྱབ་སྐྱོར་ཡག་གི་འདུག་ཡིན་པ་ཡིན་ནའང་ནུབ་ཕྱོགས་པ་དང་ཁ་ཆེ་རྒྱལ་ཁབ་གཉིས་ཀ་བསྡུར་བ་ཡིན་ན་ནུབ་ཕྱོགས་པ་སྟོབས་ཆེན་པོ་ཡོད་རེད་བ། དེ་གི་ཨི་ཟི་རལ་ལ་རྒྱབ་སྐྱོར་ཤུགས་ཆེ་བ་འདུག་དེ་ཙམ་ཞིག་མ་ཟད་ད་ལྟ་ཨི་ཟི་རལ་འདྲ་བོ་ཡིན་པ་ཡིན་ན་ཚན་རིག་ལག་རྩལ་དཔེ་ཤུགས་ཆེན་པོ་ཞིག་དེ་འདྲ་རེད། དཔེ་འཕེལ་རྒྱས་ཆེན་པོ་ཞིག་དེ་འདྲ་རེད། དེ་འདྲ་གི་རྒྱུ་མཚན་ལ་བརྟེན་ནས་གི་ད་ཁོ་རང་ཚོས་པ་ལི་སི་ཐན་ལ་དམག་འདྲ་བོ་བརྒྱབ་ནས་གི་ལེན་དགོས་པ་ཡིན་ན་ལས་སླ་བོ་ཞེ་པོ་ཅིག་རེད། ཡིན་པ་ཡིན་ནའང་ད་ཁོ་རང་ཚོས་སྤྱིར་བཏང་ པ་ལི་སི་ཐན་ལ་གྷ་ཟ་ལ་དམག་རྒྱག་ནི་གི་ལན་རུ་ད་འདོད་པ་འདྲ་བོ་མི་འདུག་ཁོ་རང་ཚོ་འདྲ་བོ་ཡིན་པ་ཡིན་ན། གྷ་ཟ་ཁོ་ཚོའི་སྒང་ལ་མི་ཤི་མི་ལ་མ་བཏང་པ་ཡིན་ན་ད་ཁོ་རང་ཚོས་འཁྲུག་པ་རྒྱག་ཡག་གི་འདོད་པ་མེད་དེ་འདྲ་སྐད་ཆ་བཤད་ཀྱི་འདུག་ཡིན་པ་ཡིན་ནའང་པ་ལི་སི་ཐན་གི་ད་གྷ་ཟ་ལ་ཁོ་རང་ཚོས་སྐད་ཆ་ག་རེ་བཤད་ཀྱི་ཡོད་རེད་ཟེར་བ་ཡིན་ན་ཁོ་རང་ཚོས་མི་ཤི་མི་ད་གཏོང་མཚམས་འཇོག་གི་མིན་ཟེར་གྱི་འདུག་མི་དགོས་རྒྱུ་མཚན་ག་རེ་ཟེར་བ་ཡིན་ན། པ་ལི་སི་ཐན་མི་ཕལ་ཆེར་ས་ཡ་2་ཅིག་ཨི་ཟི་རལ་གྱི་ནང་ལོགས་ན་ཡོད་རེད་ད། ཁོ་ཚོ་ལ་ཐོབ་ཐང་དང་རང་དབང་ཡག་པོ་ཅིག་སྤྲད་ཀྱི་མི་འདུག་དེ་འདྲ་མ་སྤྲད་པའི་དབང་གིས་དབྱིན་ཇི་མང་པོ་ཅིག་བྱེའུ་བཞག་གི་འདུག་དེ་ལ་བརྟེན་ནས་ཀྱི་ད་པ་ལི་སི་ཐན་གྷ་ཟ་ནས་ཡོང་མཁན་གྱི་པ་ལི་སི་ཐན་དེ་ཚོས་ཨི་ཟི་རལ་གྱི་ནང་ལོགས་ནས་ཡོང་མཁན་གྱི་པ་ལི་སི་ཐན་དེ་ཚོ་ལ་རྒྱབ་སྐྱོར་བྱེད་ཀྱི་ཡིན་ཟེར་གྱི་འདུག་རྒྱབ་སྐྱོར་བྱེད་ཡ་ཆེད་དུ་ཁོ་ཚོས་ད་ལྟ་དེ་ད་མི་ཤི་སྤུན་ཟླ་མང་པོ་གཏོང་གི་འདུག་ད་ཁོ་རང་ཚོའི་མི་ཤི་སྤུན་ཟླ་དེ་རག་ས་དེ་ཨི་རན་ནས་ཀྱི་མང་པོ་ཞིག་རྒྱབ་སྐྱོར་ནས་རག་གི་འདུག་ཁ་ཅིག་ཨ་རིའི་གཞུང་གིས་པ་ལི་སི་ཐན་ལ་སྤྱིར་བཏང་གི་ད་མི་ཆོས་ཆེད་དུ་དེ་འདྲ་རོགས་སྐྱོར་བྱ་གི་འདུག་དེ་གི་པེ་ཤ་ཁ་ཅིག་ཡང་ད་ལྟ་དེ་མི་ཤི་སྤུན་ཟླ་དེ་འདྲ་ཉོ་གི་ཡོད་རེད་ཟེར་ནས་སྐད་ཆ་བཤད་ཀྱི་འདུག་ཡིན་པ་ཡིན་ནའང་མི་ཤི་སྤུན་ཟླ་དེ་ཚོའི་དཔེ་དེ་ཤུགས་ཆེན་པོ་ཞིག་རེད་མི་འདུག་ཨི་ཟི་རལ་གྱིས་ད་ལྟ་ཕར་བཏང་ཡ་དེ་ཁོ་ཚོས་སྐད་ཆ་བཤད་པ་ཡིན་ན་ལོང་ཤི་སྤུན་ཟླ་ཟེར་གྱི་འདུག་ཨེར་སི་ཊ་རེག་དེ་གི་དཔེ་དེ་ནུས་པ་ཤུགས་ཆེན་པོ་ཞེ་པོ་ཅིག་རེད་ཤག་དེ་དཔེ་དེ་མ་འབབ་འགྲོ་ཞུས་པ་ཡིན་ན་དེ་ནས་དཔེ་དེ་ཁང་པ་ཚང་མ་གཏོར་གཏོང་འདུག་ཁང་པ་ད་ལྟ་300་ལྷག་ཅིག་གཏོར་ཤག་དེ་འདྲ་འདྲ་བོ་ཅིག་རེད། ད་གྷ་ཟ་གྲོང་ཁྱེར་འདྲ་བོ་ཡིན་པ་ཡིན་ན་ད་པ་ལི་སི་ཐན་གྱི་ལྟེ་གནས་དེ་རེད། ཡིན་པ་ཡིན་ནའང་ད་ལྟ་དཀའ་ངལ་ཞེ་པོ་ཅིག་འཕྲད་ཤག་གྷ་ཟ་སི་ཊི་ནང་ལོགས་ལ་གྷ་ཟ་གྲོང་ཁྱེར་ནང་ལོགས་ལ་དཀའ་ངལ་ཞེ་པོ་ཅིག་འཕྲད་ཤག་སྤྱིར་བཏང་འདི་པ་ལི་སི་ཐན་ནང་ལོགས་ནས་གི་ད་གྷ་ཟ་ལ་ས་ཆ་དེ། སྤྱི་ལོ་1993་སྔ་ལ་འདི་ས་ཆ་དེ་ཨི་ཟི་རལ་གྱི་འོག་ནས་ཡོད་རེད། ཡིན་པ་ཡིན་ནའང་ཨི་ཟི་རལ་གྱི་སྲིད་འཛིན་སྲིད་བློན་ར་བི་གིས་པ་ལི་སི་ཐན་ལ་སྤྲད་ཡོད་རེད། རྒྱུ་མཚན་ག་རེ་ཟེར་ན་ད་ཁོ་རང་གཉིས་ཀ་ལོ་མང་པོ་ཞེ་པོ་ཅིག་ལ་དམག་འཁྲུག་བྱས་ཡོད་རེད་བ། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་གི་དེ་ནས་ཨི་ཟི་རལ་གྱི་སྲིད་བློན་གྱི་ད་ར་བི་གིས་ད་ལྟ་དེ་ས་ཆ་དེ་པ་ལི་སི་ཐན་ལ་སྤྲད་ཡོད་རེད། ད་པ་ལི་སི་ཐན་ཁོ་ཚོས་རང་སྲིད་རང་སྐྱོང་འདྲ་བོ་དེ་འདྲ་བྱས་ན་ཡག་པོ་ཡོད་རེད། དེ་ནས་ང་ཚོས་འཁྲུག་པ་རྒྱག་གི་མིན་ཟེར་ནས་སྤྲད་ཡོད་རེད། ཡིན་པ་ཡིན་ནའང་ད་སྤྲད་པ་དེ་གི་ད་ལྟ་ཕན་ཐོགས་ཀྱི་མི་འདུག་བ། དེ་འདྲ་གི་ད་དཀའ་ངལ་ཞེ་པོ་འཕྲད་ཤག་པ་ལི་སི་ཐན་གྱི་གནས་ཚུལ་དེ་དངོས་གནས་ཡ་མཚར་བོ་དེ་འདྲ་ཡོད་རེད། རྒྱུ་མཚན་ག་རེ་ཟེར་བ་ཡིན་ན་ཕྱི་ལོ་1993་ལོ་ཨ་རིའི་སྲིད་འཛིན་ཁི་ལིན་ཏོན་གྱི་ལམ་སྟོན་དང་སློབ་སྟོན་དེ་འདྲ་བྱས་ནས་གི་དེ་ནས་ཨི་ཟི་རལ་གྱི་སྲིད་བློན་ར་བིན་གྱིས་ས་ཆ་དེ་འདྲ་ཅིག་པ་ལི་སི་ཐན་ལ་སྤྲད་པ་ཡིན་ན་པ་ལི་སི་ཐན་གྱིས་འཁྲུག་པ་རྒྱག་གི་མ་རེད། དེ་ནས་པ་ལི་སི་ཐན་དང་ཨི་ཟི་རལ་གཉིས་ཀ་མཉམ་པོ་གི་ད་ཞི་བ་གི་གནས་ཐུབ་ཀྱི་རེད་ཟེར་ནས་གི་དེ་འདྲ་སྐད་ཆ་བཤད་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་ད་ལྟ་དེ་པ་ལི་སི་ཐན་གྱི་ད་མི་དེ་ཚོ་ལ་ཨི་ཟི་རལ་གྱིས་ས་ཆ་ཆུང་ཆུང་ཞིག་སྤྲད་ཡོད་རེད། ད་གྷ་ཟ་ཟེར་བའི་ས་ཆ་དེ་སྤྲད་ཡོད་རེད། ས་ཆ་སྤྲད་ནས་ད་ཁོ་རང་ཚོའི་མཚན་ཐོ་རང་སྐྱོང་ད་མཚན་ཐོ་རང་སྐྱོང་ལས་ཀྱང་ཟེར་གྱི་ཡོད་མ་རེད། ད་ཕལ་ཆེར་རྒྱལ་ཁབ་ཅིག་འདྲ་བོ་དེ་འདྲ་ཞིག་བསྡད་ཡོད་རེད། ཁོ་ཚོ་རྒྱལ་ཁབ་ལོགས་ཀ་ལོགས་ཀ་ཆགས་བསྡད་ཡོད་རེད། དེ་འདྲ་གི་ད་གནས་ཚུལ་མཐོན་པོ་ཞེ་པོ་ཅིག་སྤྲད་ཡོད་རེད། ཡིན་པ་ཡིན་ནའང་ད་ལྟ་ཨི་ཟི་རལ་གྱིས་སྤྲད་པ་དེ་ད་ལྟ་ཕན་མ་ཐོགས་པ་ཞིག་ནས་ཁོ་ཚོས་ད་འཁྲུག་པ་རྒྱ་ཆེན་པོ་ཞེ་པོ་ཅིག་རྒྱག་གི་འདུག་དེ་འདྲ་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་འདུག་དེ་འདྲ་ལ་བརྟེན་ནས་གི་ཨི་ཟི་རལ་གྱི་སྲིད་བློན་དེ་ད་དམར་གསོད་བྱས་རེད། ཨི་ཟི་རལ་གྱི་ད་མི་སེར་སྤྱིར་བཏང་གི་རྒྱལ་ཁབ་ཀྱི་ལྟ་བ་ཤུགས་ཆེན་པོ་ཡོད་མཁན་དེ་ཚོས་ཁོ་ཚོས་ཁོ་དེ་སྲིད་བློན་དེ་དམར་གསོད་བཏང་ཡོད་རེད། དེ་འདྲ་འདྲ་བོ་ཅིག་རེད་ཤག་ཡིན་པ་ཡིན་ནའང་ད་དེ་ལ་རྒྱལ་སྤྱིའི་རྒྱབ་སྐྱོར་འདྲ་བོ་ག་འདྲ་བྱ་གི་འདུག་ཟེར་བ་ཡིན་ན་སྤྱིར་བཏང་ཨ་རིའི་ངོས་ནས་ཀྱི་ཨི་ཟི་རལ་ལ་ད་རྒྱབ་སྐྱོར་ཤུགས་ཆེན་པོ་ཞེ་པོ་ཞིག་བྱ་གི་འདུག་རྒྱུ་མཚན་ག་རེ་ཡིན་ཟེར་བ་ཡིན་ན་ཨ་རིས་ཨི་ཟི་རལ་ལ་བློས་བཏང་པ་ཡིན་ན་དེ་ནས་ཨ་རི་ལ་ད་འཛམ་གླིང་སྒང་དུ་གྲོགས་པོ་མང་པོ་ཞེ་པོ་ཅིག་ཡོད་ཀྱི་ཡོད་རེད། འཛམ་གླིང་སྒང་དུ་གྲོགས་པོ་ཚོས་ད་མ་འོངས་ཨ་རི་ལ་ཡིད་ཆེས་ཀྱི་མ་རེད་བ། རྒྱུ་མཚན་ག་རེ་ཟེར་ན་ཨ་རི་གིས་ཨི་ཟི་རལ་ལ་བློ་མེད་འདྲ་བོ་ཞིག་ནས་རྒྱབ་སྐྱོར་མ་བྱས་པ་ཡིན་ན་ད་མ་འོངས་པ་ཨ་རི་ལ་ད་གྲོགས་པོ་བསྒྲིགས་ནས་ཡིད་ཆེས་ཡོད་ཀྱི་ཡོད་མ་རེད། དེ་འདྲ་ཡོད་རྒྱུ་མཚན་ལ་བརྟེན་ནས་ཨ་རི་གིས་ད་ལྟ་ཨི་ཟི་རལ་ལ་རྒྱབ་སྐྱོར་ཤུགས་ཆེན་པོ་ཞེ་པོ་བྱ་གི་འདུག་ཕྱོགས་གཅིག་ནས་ཨ་རི་གིས་ཨི་ཟི་རལ་དང་པ་ལི་སི་ཐན་གཉིས་ཀ་ད་ཞི་བ་བྱ་དགོས་རེད། འདུམ་འགྲིག་བྱ་དགོས་རེད། དེ་འདྲ་སྐད་ཆ་བཤད་ཀྱི་འདུག་ཡིན་པ་ཡིན་ནའང་སྤྱིར་བཏང་ཨི་ཟི་རལ་ལ་རྒྱབ་སྐྱོར་ཡོད་ནི་གི་ད་ཨ་རིའི་གཞུང་ནས་གི་ལངས་ཕྱོགས་དེ་འདྲ་ཟིན་འདུག་ད་རྒྱ་ནག་འདྲ་བོ་ཡིན་པ་ཡིན་ན་ད་ལྟ་དེ་པ་ལི་སི་ཐན་རྒྱབ་སྐྱོར་ཡོད་རེད། ད་ཡིན་པ་ཡིན་ན་ངོ་ཚ་མཐུག་པོ་བྱ་གི་མི་འདུག་དེ་འདྲ་འདྲ་བོ་ཅིག་རེད་ཤག་རེད། དེ་ནང་བཞིན་གྱི་དེ་རིང་སང་ཉིན་ཆབ་སྲིད་ཀྱི་གནས་སྟངས་ཐོག་ནས་བལྟས་པ་ཡིན་ན་ཡང་རྒྱལ་སྤྱིའི་སྒང་ལ་ཡང་དེ་ལས་ཀྱང་ཛ་དྲག་ཆེ་བ་ཡོད་ན་འདྲ། ཡང་མིན་ན་དེ་དང་འདྲ་བ་དེ་འདྲའི་གི་གནས་ཚུལ་དེ་འདྲའི་ཡང་ཅིག་གསར་པ་ངོ་སྤྲོད་གནང་ཡོད་ན། ལྷོ་རྒྱ་ནག་རྒྱ་མཚོ་ནང་ལོགས་ནས་གི་ད་ད་ལྟ་འདྲ་བོ་ཡིན་པ་ཡིན་ན་གནས་ཚུལ་དཔེ་ཛ་དྲག་པོ་རེད། རྒྱུ་མཚན་ག་རེ་ཡིན་ཟེར་བ་ཡིན་ན་ལྷོ་རྒྱ་ནག་རྒྱ་མཚོ་དེ་དཔེ་རྒྱ་ནག་ལ་གནད་འགག་ཆགས་བསྡད་ཡོད་རེད། ཨ་རི་ལ་གནད་འགག་ཆགས་བསྡད་ཡོད། རྒྱུ་མཚན་ག་རེ་ཡིན་ཟེར་བ་ཡིན་ན་ལྷོ་རྒྱ་ནག་རྒྱ་མཚོ་དེ་འཛམ་བུ་གླིང་སྤྱིར་བཏང་ཨ་རི་ན་འདྲ་གི་འདུག་རྒྱ་ནག་ན་འདྲ་གི་འདུག་སུས་དབང་སྒྱུར་བྱེད་དགོས་པ་ཡིན་ན་གཙོ་བོ་བསྟེན་ས་གཅིག་དེ་ལྷོ་རྒྱ་ནག་རྒྱ་མཚོ་བསྟེན་བསྡད་ཡོད་རེད། རྒྱུ་མཚན་ག་རེ་ཡིན་ཟེར་བ་ཡིན་ན་ལྷོ་རྒྱ་ནག་རྒྱ་མཚོ་དེ་ད་འཛམ་བུ་གླིང་གི་སྤྱིར་བཏང་ཚོང་ ད་མ་རྩ་ཡོང་འབབ་དེ་བརྒྱ་ཆ་གི་ད་40་ལྷག་ཅིག་ས་ཆ་དེ་བརྒྱུད་ནས་འགྲོ་གི་ཡོད་རེད། དེ་སྒང་ལ་ད་ལྟ་དེ་འཛམ་བུ་གླིང་གི་ཉ་བརྒྱ་ཆ་གི་12་དེ་མཚོ་ལམ་དེ་གི་ཡོང་གི་ཡོད་རེད། དེ་ནས་ད་སོལ་རླངས་འདམ་དང་སོལ་རླངས་དེ་འདྲ་མང་པོ་ཞེ་པོ་ཅིག་གཏེར་ཁ་མང་པོ་ཞེ་པོ་ཅིག་ཡང་དེ་ཡོང་གི་ཡོད་རེད། ད་དེ་ཚོ་ཚང་མ་ལ་བརྟེན་ནས་གི་ལྷོ་རྒྱ་ནག་རྒྱ་མཚོ་དེ་དཔེ་གནད་འགག་ཆགས་བསྡད་ཡོད་རེད། ལྷག་པར་དུ་ད་འགྲིམ་འགྲུལ་མཚོ་ལམ་དེ་དཔེ་དེ་མཚོ་ལམ་དེ་བརྒྱུད་ནས་ད་འཛམ་བུ་གླིང་གི་ཅ་ལག་མང་པོ་ཞེ་པོ་ཅིག་སྐྱེལ་གི་ཡོད་རེད་བ། རྒྱུ་མཚན་དེ་ལ་བརྟེན་ནས་གི་སུའི་མི་ད་རྒྱལ་ཁབ་སུ་ལ་རྒྱ་ནག་རྒྱ་མཚོ་དབང་བ་ཡིན་ན་དེ་གི་འཛམ་བུ་གླིང་ལ་ད་དབང་སྒྱུར་བྱེད་ཐུབ་ཀྱི་ཡོད། ད་དབང་སྒྱུར་ཟེར་བ་ཡིན་ན་འཛམ་བུ་གླིང་ནང་གི་ཨང་དང་པོ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་གི་ལྷོ་རྒྱ་ནག་རྒྱ་མཚོ་དེ་རྒྱ་ནག་ལག་པ་ལ་མི་ཤོར་ཡ་ཆེད་དུ་ཨ་རི་གི་དེ་འདྲ་གི་ད་འབད་བརྩོན་ཞེ་པོ་བྱ་གི་འདུག་ད་ཨ་རི་དང་རྒྱ་གར་དེ་ནས་ཉི་ཧོང་ཨོ་སི་ཀྲི་ལི་ཡ་དེ་ཚོ་ཚང་མ་གི་མཉམ་འབྲེལ་བྱེད་དགོས་པའི་རྒྱུ་མཚན་གཙོ་བོ་གཅིག་དེ་རེད་ཤག་ད་ཁོ་རང་ཚོས་ལྷོ་རྒྱ་ནག་རྒྱ་མཚོ་ནང་ནས་གི་ད་ལྟ་གདོང་ཐུག་བྱུང་དགོས་པའི་གནད་འགག་གཙོ་བོ་གཅིག་དེ་དེ་འདྲ་རེད་ཤག་ལྷོ་རྒྱ་ནག་རྒྱ་མཚོ་འདྲ་བོ་ཡིན་པ་ཡིན་ན་ད་ལྟ་རྒྱལ་ཁབ་སུ་གཅིག་ལ་བདག་དབང་ཡོད་མ་རེད། ད་ལྟ་འཛམ་བུ་གླིང་གི་གཞུང་རེད། ད་ཚང་མ་ལ་དབང་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་རྒྱལ་སྤྱི་གི་ལམ་ཁ་ཟེར་གི་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་གི་ད་ལྟ་ཨ་རི་ན་འདྲ་གི་འདུག་རྒྱ་གར་ན་འདྲ་གི་འདུག་ཨོ་སི་ཀྲི་ལི་ཡ་ན་འདྲ་གི་འདུག་ཚང་མ་གི་ལྷོ་རྒྱ་ནག་རྒྱ་མཚོ་དེ་དཔེ་དེ་རང་དབང་དགོས་གི་འདུག་ཞི་བདེ་དགོས་གི་འདུག་ཟེར་གི་ཡོད་རེད། རང་དབང་ཟེར་ན་ག་རེ་ཟེར་ན། ད་རྒྱལ་སྤྱི་གི་ལམ་ཁ་དེ་རྒྱལ་ཁབ་སུ་གཅིག་ལ་དབང་གི་མེད། དེ་ཡིན་གཅིག་མིན་གཉིས་ཀྱི་རྒྱལ་སྤྱི་གི་ལམ་ཁ་ཞིག་ནས་ཁུར་གི་རྒྱལ་ཁབ་སུ་གཅིག་ལ་མ་དབང་ནས་གི་དེ་མཚོ་ལམ་དེ་རང་དབང་དགོས་གི་ཡོད་ཟེར་ནས་སྐད་ཆ་བཤད་ཀྱི་ཡོད་རེད། ཡིན་པ་ཡིན་ནའང་རྒྱ་ནག་གི་དེ་ལ་བརྩི་བཀུར་བྱེད་ཀྱི་ཡོད་མ་རེད། བརྩི་བཀུར་མི་བྱེད་དགོས་རྒྱུ་མཚན་ག་རེ་ཟེར་བ་ཡིན་ན་ཁོ་ཚོས་ལོ་རྒྱུས་སྒང་ནས་གི་ལྷོ་རྒྱ་ནག་རྒྱ་མཚོ་དེ་རྒྱ་ནག་གི་ཡིན་ཟེར་གྱི་ཡོད་རེད། ཡིན་པ་ཡིན་ནའང་ཕྱི་ལོ་1970་ནང་ལ་རྒྱ་ནག་གི་མཚན་རྟགས་བཀོད་ཡོད་རེད། དེ་རྒྱལ་སྤྱི་གི་རྒྱ་མཚོ་ཡིན། དེ་དམིགས་བསལ་གྱི་རྒྱལ་ཁབ་ཅིག་ལ་བདག་དབང་མེད་ནས་དེ་འདྲ་བྱས་ནས་རྒྱ་ནག་གི་ས་ཡིག་བཀོད་ཡོད་རེད། ཡིན་པ་ཡིན་ནའང་ད་ལྟ་རྒྱ་ནག་དེ་ཁས་ལེན་ལ་གནས་ཀྱི་ཡོད་མ་རེད། རྒྱུ་མཚན་དེ་ལ་བརྟེན་ནས་ཨ་རི་དང་ད་ཡུ་རོབ་རྒྱལ་ཁབ་དེ་ཚོ་ཚང་མས་སྐད་ཆ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། རྒྱ་ནག་གི་ཡིན་གཅིག་མིན་གཉིས་ཀྱི་རྒྱལ་སྤྱིའི་ཆིངས་ཡིག་བཞག་པ་གི་རྒྱལ་སྤྱིའི་གྲོས་ཆོད་ལ་གནས་དགོས་འདུག་རྒྱལ་སྤྱིའི་ཁྲིམས་ལུགས་དེ་གུས་ཞབས་བྱེད་དགོས་འདུག་ཟེར་ནས་རྒྱ་ནག་ལ་ད་གནོན་ཤུགས་སྤྲད་ཀྱི་ཡོད་རེད། ཡིན་པ་ཡིན་ནའང་རྒྱ་ནག་གི་དེ་ལ་ཁ་གཏད་གཅོག་ཡ་ཆེད་དུ་ད་ཨེ་ཤེ་ཡ་རྒྱ་མཚོའི་ནང་ལོགས་ནས་རྒྱལ་ཁབ་ཆུང་ཆུང་ད་ལའོ་སི་ཟེར་ཡ་འདྲ་བོ་དང་ཁམ་བོ་ཌི་ཡ་ཟེར་ཡ་འདྲ་བོ་དང་ཐའི་ལེན་ཌི་ཟེར་ཡ་འདྲ་བོ་དེ་ཚོ་ལ་གྲོགས་པོ་བསྒྲིགས་ནས། དེ་ནས་དེ་ཡི་ལམ་ལྷོང་ཡག་པོ་འགྲོ་གི་འཇུག་གི་ཡོད་མ་རེད། དེ་འདྲ་དཀའ་ངལ་འཕྲད་བསྡད་ཡོད་རེད། གནས་ཚུལ་དེ་འདྲ་འདྲ་བོ་ཅིག་རེད། ལྷག་པར་དུ་འདི་ལྷོ་རྒྱ་ནག་རྒྱ་མཚོ་དེ་གནད་འགག་གཙོ་བོ་ཆགས་དགོས་པའི་གནད་འགག་གཙོ་བོ་ཅིག་ག་རེ་ཡོད་རེད་ཟེར་བ་ན། སྤྱིར་བཏང་འདི་ད་འཛམ་བུ་གླིང་སྒང་ནས་གི་མཚན་ཉིད་རིག་པ་བ་སྐད་གྲགས་ཀྱི་གསུམ་ཡོད་རེད་བ། ལྟ་གྲུབ་གསུམ། ལྟ་གྲུབ་མི་འདྲ་བ་གསུམ། ལྟ་གྲུབ་གསུམ་ནང་ནས་གི་མའེ་ཁན་ཌལ་དང་མ་ཧན་དང་སི་པའེ་ཁི་མན་དེ་འདྲ་གསུམ་ཡོད་རེད། ད་མའེ་ཁན་ཌལ་དང་མའེ་ཁན་ཌལ་འདྲ་བོ་ཡིན་པ་ན་སྐད་ཆ་ག་རེ་བཤད་ཀྱི་ཡོད་ཟེར་ན། འཛམ་བུ་གླིང་དབང་སྒྱུར་བྱེད་དགོས་པ་ཡིན་ན་ཨེ་ཤེ་ཡ་དང་ཡུ་རོབ་གཉིས་ཀས་དབང་སྒྱུར་ཅིག་མི་བྱེད་དགོས་ཟེར་གྱི་ཡོད་རེད། དེ་ནས་མ་ཧན་འདྲ་བོ་ཡིན་པ་ཡིན་ན་འཛམ་བུ་གླིང་དབང་སྒྱུར་བྱེད་དགོས་པ་ཡིན་ན་འཛམ་བུ་གླིང་གི་རྒྱ་མཚོ་དེ་ཚོ་དབང་སྒྱུར་བྱེད་དགོས་ཟེར་གྱི་ཡོད། ད་རྒྱ་མཚོ་ནང་ལ་ཡར་འགྲོ་མར་འགྲོ་བྱེད་ཡ་དེ་འགྲོ་ལམ་དེ་ཡིན་གཅིག་མིན་གཉིས་དབང་སྒྱུར་བྱེད་དགོས་ཟེར་གྱི་ཡོད་རེད། སི་པའེ་ཁི་མན་འདྲ་བོ་ཡིན་པ་ཡིན་ན་འཛམ་བུ་གླིང་གི་སྤྱིར་བཏང་ཨེ་ཤེ་ཡ་དང་ཡུ་རོབ་ཀྱི་སྐམ་ས་ཆེན་པོ་དབང་སྒྱུར་བྱེད་དགོས་ཀྱི་འདུག་དེ་དང་ཆབས་ཅིག་ཏུ་འཛམ་བུ་གླིང་གི་གནད་འགག་ཡོད་ས་གི་ད་མཚོ་ལམ་གྱི་རྒྱལ་ཁབ་དེ་ཚོ་ལ་ཡང་དབང་སྒྱུར་བྱེད་དགོས་ཀྱི་འདུག་ཟེར་ནས་དེ་འདྲ་གི་ལྟ་གྲུབ་ཅིག་སྤེལ་ཡོད་རེད། དེ་ལྟ་གྲུབ་དེའི་སྒང་ནས་གི་ད་ད་ལྟ་དེ་ཨ་རི་འདྲ་བོ་ཡིན་པ་ཡིན་ན། ད་མ་ཧན་གྱི་ལྟ་གྲུབ་དེ་ལག་བསྟར་བྱས་ཡོད་རེད། མ་ཧན་གྱི་ལྟ་གྲུབ་དེ་ག་རེ་བྱེད་ཀྱི་ཡོད་རེད་ན། འཛམ་བུ་གླིང་མཚོ་ལམ་དེ་དབང་སྒྱུར་བྱེད་ཡ་གི་དེ་འདྲ་གི་ད་སྲིད་ཇུས་གི་ལངས་ཕྱོགས་ཅིག་ཡོད་རེད། ད་ལྟ་བར་དུ་ཨ་རི་དང་ཨིང་གི་ལན་གི་ད་ཨེམ་ཕ་ཡར་ད་ཨིང་གི་ལན་གོང་མའི་གཞུང་གི་མ་ཧན་གྱི་ལྟ་གྲུབ་དེ་ལག་བསྟར་བྱས་ནས་འགྲོ་ཡོད་རེད། ད་རྒྱ་མཚོ་གི་མཚོ་ལམ་དེ་ག་དུས་ཡིན་ནའང་རང་དབང་དགོས་ཀྱི་འདུག་ཟེར་ནས་དེ་ལ་གནོན་ཤུགས་སྤྲད་ནས་ད་དེ་ལ་སོ་སོ་ཅ་ལག་བྱས་ནས་འགྲོ་གི་ཡོད་རེད། དེ་ནས་ལྷག་པར་དུ་དེ་མཚོ་ལམ་གྱི་རྒྱལ་ཁབ་དེ་ཚོ་ལ་གྲོགས་པོ་བསྒྲིགས་ནས་མནའ་མཐུན་བསྒྲིགས་ནས་གཞུག་ལ་ཨ་རིའི་སྐད་ཆ་ག་རེ་བཤད་ན་ཉན་གྱི་ཡོད་རེད་བ། ད་ཉི་ཧོང་འདྲ་བོ་ཡིན་ན་ཉན་གྱི་ཡོད་རེད། སའུ་ཐི་ཀོ་རི་ཡ་ན་ཉན་གྱི་ཡོད་རེད། ད་ལྟ་དེ་ཨོ་སི་ཀྲི་ཡ་ན་ཉན་གྱི་ཡོད་རེད། ཧྥི་ལི་ཕིན་ནའང་ཨ་རིའི་དམག་མི་དེ་བ་ཡོད་རེད། ཉན་གྱི་ཡོད་རེད། དེ་ནས་ཁོ་རང་ཚོའི་གོ་ཝན་ཟེར་རྒྱུ་དེ་བསྡད་ཀྱི་ཡོད་རེད། དེ་ནས་ཐའེ་ཝན་ལ་ཡང་དེ་བཞིན་ཨ་རི་གི་རྒྱབ་སྐྱོར་བྱ་གི་ཡོད་རེད། དེ་ཚོ་ཚང་མ་གནད་འགག་ག་བ་ཐུག་བསྡད་ཡོད་རེད་ན། དེ་མཚོ་ལམ་དུ་ཨ་རི་གི་ད་བདག་བསྡད་ཡོད་རེད། ད་མདོར་བསྡུས་འདྲ་བོ་བཤད་ན་རྒྱལ་སྤྱི་ཟེར་ན་མ་ཟེར་ན་ཡང་ད་ལྟའི་རྒྱལ་སྤྱིའི་སྒྲོམ་གཞི་དེ་ཨ་རི་གཞི་ལ་བཞག་ནས་བསྒྲིགས་ཡོད་རེད་ད། སྤྱིར་བཏང་རྒྱལ་སྤྱིའི་ཐོག་ནས་ཀྱི་ཨ་རི་དང་རྒྱ་ནག་འདྲ་བོ་ཡིན་པ་ཡིན་ན་འཛམ་བུ་གླིང་སྒང་ལ་ཡ་ད་རྒྱལ་ཁབ་ཐོག་ནས་མི་ཚང་མས་ཀྱི་དེ་ཚོ་ཁ་ཕྱོགས་ལ་ལྟ་གི་ཡོད་དུས་སྒང་ནས་རྒྱ་ནག་དང་ཨ་རི་གཉིས་ཆར་ལོ་ཚོང་གི་ཐོག་ནས་ཀྱི་ཕན་ཚུན་འགྲན་བསྡུར་བྱེད་ཡ། ཆབ་སྲིད་ཀྱི་ཐོག་ནས་ཕན་ཚུན་འགྲན་བསྡུར་བྱེད་ཡ། དེ་ནང་བཞིན་གྱི་ཚོང་ལམ། དེ་ནང་བཞིན་གྱི་སློབ་གསོ། དེ་འདྲའི་གི་ཐོག་ནས་ཕན་ཚུན་འགྲན་བསྡུར་བྱེད་ཡག་དང་ཕན་ཚུན་རྒོལ་ལན་སློག་ཡག་དང་གནས་ཚུལ་དེ་འདྲའི་མང་པོ་ཅིག་བྱེད་བསྡད་དུས། ད་ལྟ་ཁྱེད་ཀྱི་བཀའ་མོལ་ནང་ལོགས་ལ་ཁྱུག་ཙམ་བྱུང་བ་ནང་བཞིན་རེད། ཐའེ་ཝན་གྱི་གནད་དོན་འདྲ་བོ་ཆ་མཚོན་པ་ཡིན་ན་རེད། དེ་ནང་བཞིན་གྱི་མང་གཙོ་གི་གནད་དོན་དང་། རྒྱལ་སྤྱིའི་ཐོག་ནས་རྒྱ་ནག་ལ་གདོང་ལེན་བྱེད་ཡག་གི་ལག་ཆ་དང་མ་སོང་ན་ག་འདྲས་ཆགས་ས་རེད། བོད་པ་ལ་དེའི་ཐོག་ནས་གོ་སྐབས་འདྲ་བོ་ག་རེ་ཡོད་རེད། བོད་པ་རྒྱལ་སྤྱིའི་སྒང་ནས་རྒྱ་ནག་ལ་ཁ་གཏད་གཅོག་ཤེས་ཀྱི་ད་ལག་ཆ་ཡག་ཤོས་ཤིག་ཆགས་བསྡད་ཡོད་རེད། ལྷག་པར་དུ་བོད་པ་ས་ཆ་འདི་མ་བའི་ཐོག་ནས་སྐད་ཆ་བཤད་ན་མ་ས་གི་དཔེ་དེ་ད་འཛམ་གླིང་མཐོ་སྒང་རེད་བ། མཐོ་སྒང་དུ་ཆ་ནས་སྐད་ཆ་བཤད་པ་ཡིན་ན་བོད་པ་སི་ནི་ཇི་ནི་ཀི་ཡོད་ད་རྒྱ་གར་ལ་དམག་རྒྱག་དགོས་པ་ཡིན་ན། ལྷོ་ཨེ་ཤི་ཡ་ལ་དམག་རྒྱག་དགོས་པ་ཡིན་ན། ཕ་པ་ཀི་སི་ཐན་དང་དེ་ནས་ཨབ་གྷ་ནི་སི་ཐན་ད་ཚང་མ་ལ་དམག་རྒྱག་དགོས་པ་ཡིན་ན་དཔེ་སྟབས་བདེ་པོ་ཆགས་བསྡད་ཡོད་རེད། ལྷག་པར་དུ་ད་བོད་པ་ཆུ་གི་ཆ་ནས་ཡིན་པ་ཡིན་ན་ད་འཛམ་གླིང་ཆུ་མཛོད་ལྟ་བུ་རེད་བ། དེ་འདྲ་གི་གནད་འགག་དཔེ་ཤུགས་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ཡིན་པ་ཡིན་ནའང་ད་རྒྱལ་ཁབ་གཞན་པ་ལག་ཆ་ཉན་དང་མི་ཉན་ཟེར་ཡ་དེ་བོད་པ་སོ་སོའི་སྟོབས་ཤུགས་ལ་རག་ལས་ཀྱི་རེད་བ། བོད་པ་སོ་སོའི་སྟོབས་ཤུགས་ཟེར་ཡ་དེ་ག་བ་ཡོང་གི་ཡོད་རེད་ན། ཆོད་སེམས་ལ་རག་ལས་ཀྱི་རེད་བ། སོ་སོ་གི་བསམ་བློ་ལ་རག་ལས་ཀྱི་རེད་བ། སོ་སོའི་བསམ་བློ་ནང་ནས་ཀྱི་ངར་ཤུགས་དེ་མེད་པ་ཡིན་ན། སོ་སོའི་བསམ་བློ་ནང་ནུས་ཁུངས་དེ་མེད་པ་ཡིན་ན། སོ་སོའི་བསམ་བློ་ནང་ལས་ཀ་ཅིག་ལས་རྒྱུ་གི་གདེང་ཚོད་དེ་མེད་པ་ཡིན་ན། འདོད་པ་དེ་མེད་པ་ཡིན་ན། དེ་ནས་ད་སོ་སོ་ལ་རིན་ཐང་ཡོང་གི་མ་རེད་བ། སོ་སོ་རིན་ཐང་ཡོང་དགོས་པ་ཡིན་ན་སོ་སོ་དང་པོ་སོ་སོ་ཆོད་སེམས་ཅིག་དགོས་ཀྱི་ཡོད་རེད། སོ་སོ་གི་གདེང་ཚོད་ཅིག་དགོས་ཀྱི་ཡོད་རེད། སོ་སོ་ལ་ཡིད་ཆེས་ཅིག་དགོས་ཀྱི་ཡོད་རེད། སོ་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 མི་ལ་རིན་ཐང་སྤྲད་དགོས་རེད་བ། དེ་འདྲ་ཞིག་ནས་སོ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 ་གི་དེ་འདྲ་གི་ལྟ་བ་བརྟན་པོ་ཅིག་ཡོད་པ་ཡིན་ན། དེ་ནས་ང་ཚོ་བོད་མི་ཟེར་ཡ་དེ་གཅིག་སྒྲིལ་དང་མཐུན་ལམ་ཟེར་ཡ་དེ་དཔེ་ཡག་པོ་ཡོང་གི་ཡོད་རེད། གཅིག་སྒྲིལ་དང་མཐུན་ལམ་ཟེར་ཡ་དེ་ད་ག་ཁ་ནས་བཤད་རྒྱུ་མ་རེད་བ། གཅིག་སྒྲིལ་དང་མཐུན་ལམ་ཟེར་ཡ་དེ་ལྟ་བ་གཅིག་ལ་བརྟེན་ནས་གི་ཡོང་དགོས་རེད་བ། ད་ཚང་མ་ཁེ་ཕན་གི་བོད་པ་ཚང་མ་གི་ཐུན་མོང་ཁེ་ཕན་གི་ལྟ་གྲུབ་ཅིག་ལ་བརྟེན་ནས་ཡོང་དགོས་ཡོད་རེད། རྒྱལ་སྤྱིའི་ནང་སྲིད་བྱུས་ཕར་གི་རེད་བ། ང་ཚོ་ཡིད་ཆེས་བྱེད་མཁན་དེ་ཚོ་ཡིན་པ་ཡིན་ནའང་། ང་ཚོ་རྒྱབ་སྐྱོར་བྱེད་མཁན་དེ་ཚོ་ཡིན་པ་ཡིན་ནའང་། ཨ་ལས་ད་ནི་ཁོ་ཚོ་ལ་རོགས་པ་བྱས་པ་ཡིན་ན་རེ་བ་ཅིག་འདུག་ཨ་བསམ་གྱི་གི་དེ་འདྲ་ཡོད་རེད་བ། ད་ང་ཚོ་དཔེར་ན་ཉོབ་ནས་ཉོབ་ཨ། བོད་རྒྱལ་ལོ་ལབ་ཆོག་གི་མེད། དར་ཆ་ཁྱེར་ན་རྒྱ་མི་ལ་གནོད་གི་རེད། དེ་འདྲ་སྐད་ཆ་འདྲ་བོ་བཤད་ནས་བསྡད་བསྡད་པ་ཡིན་ན། དེ་ནས་གཞན་པ་ག་རྒྱབ་སྐྱོར་བྱེད་ལ་བཞག་གི་མ་རེད་བ། རྒྱུ་མཚན་ག་རེ་ཟེར་ན་གཞན་པ་ཁྱེད་རང་ལ་རེ་བ་མི་འདུག་ཟེར། ངས་རྒྱབ་སྐྱོར་བྱེད་ལོ་འཕྲོ་བརླག་རེད་བསམ་གྱི་གི་དེ་འདྲ་བསམ་བློ་འཁོར་གི་རེད་བ། ཁྱེད་རང་ང་ད་ང་ཚོ་སོ་སོ་སོ་ལ་རེ་བ་སྤྲད་ཡ་དེ་དཔེ་གལ་ཆེན་པོ་རེད། ཡིན་པ་ཡིན་ནའང་ཁ་སང་དེ་རིང་ང་ཚོ་དངོས་གནས་དྲང་གནས་གི་བོད་པ་གི་ནང་ལོགས་ནས་གི་ད། ཆབ་སྲིད་ཀྱི་ལྟ་གྲུབ་དངོས་གནས་དྲང་གནས་ཉེན་ཁ་ཅན་ཅིག་སླེབས་བཞག་སླེབས་དགོས་པའི་རྒྱུ་མཚན་གང་ཡིན་ཟེར་བ་ཡིན་ན། ཉེ་ཆར་བོད་ཀྱི་སྤྱི་འཐུས་ལྷན་ཚོགས་ནང་ནས་བོད་རྒྱལ་ལོ་ལབ་མི་ཆོག་ཟེར་མཁན་འམ་ཡང་ན་དེ་ལ་དོགས་པ་ཟ་མཁན་གྱི་ད་སྐྱེ་དམན་ཅིག་སྒྲོལ་མ་ཚེ་རིང་རེད་བ། ཁོ་འདྲ་བོ་ཡིན་པ་ཡིན་ན་དབུས་གཙང་གི་ཆོལ་ཁ་གི་གྲངས་འབོར་ཆེས་མང་ཤོས་ཀྱི་སྤྱི་འཐུས་ཆགས་བསྡད་ཡོད་རེད། རྒྱ་ནག་དགའ་གི་ཡོད་རེད། རྒྱ་ནག་སྤོབས་པ་བྱེད་ཀྱི་ཡོད་རེད། ཁོ་འདྲ་བོ་ཡིན་ན་བོད་པ་གི་ཆེད་དུ་ལས་འགུལ་ཤུགས་ཆེན་པོ་སྤེལ་མི་ཉན་གི་ཟེར་མཁན་གྱི་དེ་འདྲ་བྲིས་རེད་བ། བོད་དོན་ཤུགས་ཆེན་པོ་ལེན་པ་ཡིན་ན་རྒྱ་ནག་ཁོང་ཁྲོ་ཟ་གི་རེད་ཟེར་མཁན་གྱི་དེ་འདྲ་མི་གཅིག་ལ་ང་ཚོས་རིན་ཐང་སྤྲད་ནས་དེ་བཞིན་ཡོད་རེད། རིན་ཐང་སྤྲད་མཁན་དེ་ཡང་བོད་པ་ནང་ནས་ཆོལ་ཁ་ཆེན་པོ་གཅིག་མི་འབོར་སྟོབས་ཤུགས་ཆེ་ཤོས་བཙན་བྱོལ་ནང་ནས་གི་དབུས་གཙང་གི་དེ་བྲིས་ཡོད་རེད། དེ་དངོས་དྲང་གནས་གི་བློ་ཕམ་རེད། བློ་ཕམ། གནས་སྟངས་ནི་འདི་འདྲ་པོ་ཆགས་ཀྱང་རྒྱལ་སྤྱིའི་སྒོ་ནས་ཁོར་ཡུག་ད་ག་དུས་ན་ཡག་པོ་འདུག་ཡིན་པ་ཡིན་ནའང་སོ་སོ་གི་ལས་ཀ་ལས་སྟངས་སྒང་ནས་གི་ནོར་འཁྲུལ་མང་པོ་ཞེ་པོ་ཅིག་ཡོང་གི་འདུག་དེ་འདྲ་ང་ཚོ་ནང་ལོགས་ནས་གི་དེ་འདྲ་ཡོང་པ་ཡིན་ན་དེ་ནས་རྒྱ་ནག་གི་ད་ལྟ་བར་དུ་ང་ཚོ་བོད་པའི་སྒང་ལ་དྲག་པོ་བྱས་ནས་གི་སྐད་ཆ་ཡང་མ་བཤད་ནས་གི་ཐོབ་ཐང་མ་སྤྲད་བསྡད་ཐུབ་པ་དེ་སྲིད་ཇུས་དེ་ལམ་ལྷོང་ཡོང་གི་ཡོད་པ་ལྟ་རེད་བ། ལམ་ལྷོང་ཡོང་པ་དེ་ད་ག་སེ་མི་གཅིག་ལམ་ལྷོང་ཡོང་གི་ཡོད་ཟེར་གི་ཡོད་མ་རེད། ལག་ལེན་དངོས་སྒང་ནས་གི་ཚན་རིག་དང་མཐུན་པའི་སྒོ་ནས་གི་བདེན་དཔང་གི་ད་ར་སྤྲོད་བྱས་ཡོད་རེད་བ། དེ་ག་རྒྱ་ནག་ཡིན་པ་ནང་སྤོབས་པ་གཅིག་ཡོད་རེད། ཨ་ལས་ད་ང་ཚོས་སྲིད་ཇུས་འདི་བཏང་སྟེ་འགྲིག་འདུག་ད་མ་འོངས་པ་ཡང་ནས་ཁྲ་ཁྲ་བཏང་བ་ཡིན་ན་ཡག་རེད་ཡག་རེད་འགྲོ་གི་འདུག་བསམ་གྱི་ཡོད། ཁོ་ཚོ་དེ་གདེང་ཚོད་རྙེད་ཀྱི་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་བོད་པ་འདྲ་བོ་ཡིན་པ་ཡིན་ན་སོ་སོ་ལག་པ་ལ་རྒྱ་ནག་གི་ཐོབ་ཐང་འདུག་རྒྱ་ནག་གིས་ང་ཚོ་གཅིག་མ་སྤྲད་པ་ཡིན་ན་ནི་རེད་ཀྱི་ད་ག་སེ་ལུས་གཏོང་ཡ་ཡོད་མ་རེད། དངོས་གནས་ཡོད་མ་རེད། བོད་རྒྱལ་ལོ་ལབ་མི་ཆོག་པ་ཟིག་ཡིན་པ་ཡིན་ན་དེའི་ཚབ་ཏུ་རྒྱ་ནག་ང་ཚོས་ག་རེ་སྤྲད་ཀྱི་ཡིན། ཚོང་འདྲ་བོ་རྒྱལ་ལོ་གཅིག་པ་རེད་བ། ངས་དེ་ལབ་གི་མེད་ཟེར་ན་ག་རེ་བྱུང་བ་སྤྲད་ཀྱི་ཡིན་ཟེར། སྤྲད་ཡ་ཅི་ཡང་མེད་མ་ཡུལ་དུ་བ་ཡིན་ན་བྱུང་གི་མ་རེད། སྐྱ་སྟོང་རེད་བ། སྐྱ་སྟོང་། ང་ཚོ་བོད་པ་མང་པོ་ཞིག་སྐྱ་སྟོང་ཆགས་ཀྱི་འདུག་དངོས་གནས་ད་སོ་སོ་ཁ་ཅིག་གིས་དེ་འདྲ་སྐྱ་སྟོང་འཁྲབ་པ་ཡིན་ནའང་ཆབ་སྲིད་སྒོ་ནས་ད་ལྟ་བོད་པའི་སྤྱི་ཚོགས་ནང་ནས་གི་འདི་ལ་མང་བ་རག་གི་འདུག་ལགས་སེ། བསོད་ནམས་ལགས། ད་ལྟ་ཁྱེད་ཀྱིས་གསུངས་པ་ནང་བཞིན་རེད། དངོས་གནས་དྲང་གནས་རྒྱ་ནག་གི་ཕྱོགས་ནས་ང་རང་ཚོ་བོད་པའི་གི་བཙན་བྱོལ་སྤྱི་ཚོགས་དེ་ལ་ཡང་གདེང་ཚོད་ཅིག་སླེབས་ཀྱི་ཡོད་རེད། དེ་ནང་བཞིན་གྱི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡང་ད་གིན་གོང་དུ་གསུངས་པ་ནང་བཞིན་རེད། དངོས་གནས་དྲང་གནས་ཕ་ཡུལ་སྐད་འདྲ་བོ་ཡིན་པ་ཡིན་ན་གཅར་རྡུང་ཟེར་གི་རེད་བ། དེ་ཡིན་དུས་ག་གཙོ་ཆེ་ཤོས་འདྲ་བོ་དེ་ད་ཁོ་རང་ཚོ་གི་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཅིག་པག་ལ་དང་མ་སོང་ན་ཨ་ནི་དེ་འདྲའི་འཁྲབ་བསྡད་མཁན་ཁོ་གང་ལྟར་མ་ལྟར་སོ་སོ་སྤྱི་ཚོགས་ལ་དེ་གི་ཙིག་གི་སེམས་ཤུགས་དང་དེ་གི་ཙིག་གི་ཅིག་མདུན་མཆོང་བྱེད་ཡག་གི་སྤོབས་པ་ཡོད་པའི་མི་ཡང་མཐོང་གི་ཡོད་མ་རེད། མི་དེ་ཚོ་བྲིས་ཏེ་མི་སླ་པོ་ཞེ་པོ་ཅིག་མཐོང་ཡོང་དུས་གང་ནས་ཏན་ཏན་ རྒྱ་ནག་ལ་གདེང་ཚོད་ཅིག་སླེབས་ཀྱི་ཡོད་གསུང་བ་དེ་ཁྱེད་ཀྱི་དངོས་གནས་དྲང་གནས་གནད་འགག་ཞིག་ཆགས་ཀྱི་འདུག་ཐུགས་རྗེ་གནང་ཞུ་ཡ་བྱས། ཨ་ནི་དེ་དང་མཉམ་དུ་ལ་གལ་ཆེ་ཤོས་དེ། ཕར་རྒྱ་ནག་ལ་གདོང་ལེན་བྱས་པ་དེ་ཕར་བཞག་བྱས་ནས་སོ་སོ་རང་ཉིད་ཀྱི་ཐོབ་གོ་གནས་དང་སོ་སོ་རང་ཉིད་ཀྱི་རྐུབ་བཀྱག་དང་སོ་སོ་རང་ཉིད་ལ་མིང་ཆད་ཅིག་མ་ཡོང་པ་ཞིག་བཟོ་དགོས་ཡ་ཅིག་གཙོ་འདོན་བྱས་བྱས་ལས་འགུལ་སྤེལ་བསྡད་པ་འདི་གིས་ཨ་ནི་བོད་པའི་གི་གཞི་རྩའི་གི་རྩ་དོན་ལ་གཏོར་སྐྱོན་ཆེན་པོ་ཅིག་འགྲོ་གི་ཡོད་པ་ཞིག་ཟེར་གྱི་ཡོད་ན། དེ་འདྲ་ཡོད། དེ་ད་ཧ་ལས་གཏོར་སྐྱོན་རྒྱ་ཆེན་པོ་ཞེ་པོ་ཅིག་འགྲོ་གི་ཡོད་རེད། རྒྱུ་མཚན་ག་རེ་ཟེར་བ་ཡིན་ན་དེ་གི་མི་ཡི་སྤྱི་བཏང་བ་འདི་ཆོལ་གསུམ་ལ་དཔེ་དེ་འགོག་རྐྱེན་ཤུགས་ཆེན་པོ་ཞེ་པོ་ཅིག་བཟོ་གི་ཡོད་རེད། མི་ཡི་སྤྱི་བཏང་སེམས་ཤུགས་ལ་འགོག་རྐྱེན་རྒྱ་ཆེན་པོ་ཞེ་པོ་ཅིག་བཟོ་གི་ཡོད་རེད། རྒྱུ་མཚན་ག་རེ་ཟེར་ན་འདི་གི་མི་སེམས་ཤུགས་ཆག་གི་ཡོད་རེད། མི་སེམས་ཤུགས་ཆག་པ་ཡིན་ན་དེ་ནི་སེམས་པ་ལ་ད་ཡོང་གི་མ་རེད་བསམ་རྒྱུ་དེ་ཡོང་གི་རེད། ཡོང་གི་མ་རེད་བསམ་ནས་བསྡད་པ་ཡིན་ན་མི་ཡོང་མཁན་ཆགས་འགྲོ་རེད། ད་ང་ཚོ་ཡོང་གི་མ་རེད་ཡོང་གི་མ་རེད་ཞེས་ད་དེ་ནི་ད་སྡུག་རུ་སྡུག་རུ་འགྲོ་ཡ་མ་རེད། ཡར་འགྲོ་ཡ་ཡོད་མ་རེད། དེ་སྒང་ནས་སྐད་ཆ་བཤད་མཁན་དེ་ཚོ་འོན་ཀྱང་ནི་གི་ང་ཚོ་མི་ཡི་བོད་པ་གི་སེམས་ཤུགས་ལ་བཅག་གི་ཡོད་རེད། འོན་ཀྱང་བཅག་གི་ཡོད་རེད། ང་ཚོ་མི་སེམས་ཤུགས་བཅག་གི་ཡོད་རེད། བོད་མི་སེམས་ཤུགས་བཅག་གི་ཡོད་རེད། སྙིང་སྟོབས་བཅག་གི་ཡོད་རེད། ང་ཚོ་སྙིང་སྟོབས་ནམ་ཡང་མ་ཆག་ཟེར་དེ་ད་དེ་རྩ་བ་ལ་བརླག་གི་ཡོད་རེད། རྩ་བ་བརླག་སོང་བ་ཡིན་ན་དེ་ནི་བོད་གི་འཐབ་རྩོད་ཡོད་མ་རེད། སྙིང་སྟོབས་ཆག་ན་མི་ལ་སེམས་ཤུགས་མེད་ན་མི་ཤི་རོ་རེད། མི་ལ་མི་རོ་རེད་རོ། ད་ང་ཚོ་ད་ལྟ་འདི་གི་ཆབ་སྲིད་ལམ་ཕྱོགས་ཟེར་ན་མི་འདུག་བསམ་བློ་གཏོང་ཕྱོགས་དེ་དངོས་གནས་ཡག་པོ་མི་འདུག་དེ་ནས་སྤྱི་ཚོགས་ཆུང་ཆུང་ཅིག་མ་གཏོགས་མེད་པ་དེ་ལ་ཡང་ཅིག་དབྱེ་འབྱེད་གཏོང་ཡ་དང་དུམ་བུ་བཟོ་ཡ་ལ་སོགས་པ་དེ་འདྲའི་གནས་སྟངས་མང་པོ་ཅིག་ཆགས་བྱས་ནས་ང་ཚོ་སྤྱི་ཚོགས་ལ་དཀའ་ངལ་རིམ་པ་འཕྲད་མྱོང་ཡོད་རེད། ད་ལྟ་འཕྲད་བཞིན་པ་རེད། མ་འོངས་པ་ལ་འཕྲད་ཀྱི་བསྡད་པ་དེ་གཏན་འཁེལ་བ་རེད། དེ་འདྲ་ཡིན་དུས་སྒང་ལ་ཨ་ནི་གཞི་རྩའི་གི་དེ་རིང་གི་ལས་རིམ་དེ་ཆ་མཚོན་པ་ཡིན་ན། དེ་ནས་གཤམ་ལ་ཡ་ལས་རིམ་གཞན་པ་གཅིག་མཉམ་དུ་བསྡུར་ནས་འགྲོ་དགོས་ཀྱི་ཡོད་དུས་སྒང་ལ་དུས་ཚོད་མང་པོ་ཞིག་ལ་འདང་གི་མི་འདུག་དེ་ཡིན་ཙང་མ་འོངས་པ་ལ་ཡང་ང་ཚོ་གི་ང་རང་ཚོ་ནང་ཁུལ་དབྱེ་འབྱེད་ཟེར་ཡ་གི་བརྗོད་གཞི་དེའི་ཐོག་ལ་ཡང་རྩོམ་པ་པོ་ཨ་ནུ་ཐང་བསོད་ནམས་ལགས་གདན་འདྲེན་ཞུས་པའི་ཐོག་ནས་ང་ཚོ་གི་གླེང་མོལ་རིང་པོ་ཅིག་ཡོང་ཡ་གི་རེ་བ་ཡོད། དེ་འདྲ་ཡིན་དུས་ད་རིང་གི་ལེ་ཚན་འདི་འདི་རིགས་ཅིག་ལ་ཡང་ཁོ་དུས་ཚོད་ཀྱི་ཆ་ནས་དེ་འདྲ་ཅིག་བཞག་དགོས་ཡ་ཆགས་སོང་། བསོད་ནམས་ལགས་ཐུགས་རྗེ་གནང་། ཐེངས་འདིའི་ལེ་ཚན་ནང་ལ་ཕེབས་ནས་བཀའ་མོལ་ལྷུག་པོ་གནང་བ་ལ་བཀའ་དྲིན་ཆེ། གཤམ་ལ་ཡ་བོད་མདོ་སྨད་ཀྱི་རྩོམ་པ་པོ་ལྷ་སྡེ་གནམ་ལོ་ཡག་ནས་བོད་རང་བཙན་དང་འབྲེལ་བའི་གནད་དོན་གླེང་སློང་གནང་བའི་ལས་རིམ་ཚན་པ་ཞིག་ངོ་སྤྲོད་ཞུ་བ་ཡིན། ལྷན་རྒྱས་བཀྲ་ཤིས་བདེ་ལེགས། ད་ལོ་དམིགས་བསལ་གྱི་ལོ་གཅིག་རེད། ད་བོད་རྒྱལ་ཁབ་ཤོར་རེ་ད་དེ་ངེས་ནི་ད་ལོ་ངོ་27་ཐམ་པ་རེད། ཨ་ནི་ཡིན་ན་ད་དེའི་རྒྱུ་མཚན་གྱི་ཡིན་ན་ད་དབུས་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཞོན་ཟུར་པ་དང་ཨ་ནི་རྩོམ་པ་པོ་ཉག་གཅིག་ལྕོག་ངོ་དོན་གྲུབ་ལྷ་དར་ལགས་གཙོས་ད་དེ་ངེས་ན་ད་བོད་རྒྱལ་ཁབ་སླར་གསོ་གི་ལས་འགུལ་པ་ཡིན་ན་སྐོར་གཅིག་གི་ཡིན་ན་ད་ད་རེས་ཀྱི་ཟླ་བ་ལྔ་པ་གི་ཚེས་23་གི་ཉིན་དཀར་དེ་ཡིན་ན་ད་ཞི་བའི་གོམ་བགྲོད་ཅིག་འགོ་འཛུགས་གནང་གི་ཡིན་འདུག་ཨ་ནི་ཡིན་ན་བརྙན་འདི་ཡིན་ན་ད་ཞི་བའི་གོམ་བགྲོད་དེ་ལ་རྒྱབ་སྐྱོར་གྱི་ཆེད་དུ་ཡིན་ན་བཟོ་བ་ཡིན། དེ་དང་མཉམ་གཅིག་ཏུ་ཡིན་ན་ད་ངས་འདི་བོད་རྒྱལ་ཁབ་ཤོར་རེ་ལོ་ངོ་70་འཁོར་ནོ་གི་ད་འདི་ཡིན་ན་ད་སྔ་ཕྱིར་གི་བར་འདི་ལ་ཡིན་ན་ད་ཚིག་ཁ་ཤས་ཅིག་ཡིན་ན་ཞུ་ཆོག་པ་ཞུ། དེ་ནས་ད་ལྟ་རེད། ད་བོད་རྒྱལ་ཁབ་ཤོར་ནས་འདི་ལོ་ངོ་70་འཁོར་བ་རེད། ད་འདི་ངས་ཡིན་དོན་དག་ལྔ་གི་ཐོག་ནས་ཡིན་བཤད་ལམ་གི་ཡོད། ད་གཅིག་དེ་མིང་གསུམ་དོན་གཅིག་གཉིས་པ་དེ་ལོ་རྒྱུས་རྒྱབ་ལྗོངས། གསུམ་པ་དེ་གྲོས་མཐུན་དོན་ཚན་17་གི་རྒྱབ་མདུན། བཞི་བ་དེ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་འོག་གི་རང་སྐྱོང་། ལྔ་བ་དེ་བོད་ཀྱི་གནད་དོན་གྱི་རྒྱབ་སྐྱོར་བྱེད་ལན་གྱི་རེ་བ་རེད། དེ་ནས་ད་ཨང་དང་པོ་ཡིན་ན་དེ་མིང་གསུམ་དོན་གཅིག་རེད། ད་བོད་པ་རང་ངོས་ནས་གང་བྱ་དགོས་གི། བོད་རྒྱལ་ཁབ་ཤོར་ནས་ཡིན་ལོ་ངོ་70་འཁོར་བ་རེད། ཨ་ནི་རྒྱ་ནག་དམར་ཤོག་གཞུང་གི་ངོས་ནས་གང་བྱ་དགོས་གི། བོད་ཞི་བའི་བཅིངས་འགྲོལ་བཏང་ནས་ཡིན་ལོ་ངོ་70་འཁོར་བ་རེད། ཨ་ནི་ཡིན་ན་ད་རྒྱལ་སྤྱི་གི་ཐོག་ནས་ཡིན་ན་མང་ཆེ་ཤོས་ཟིག་གི་གྲོས་མཐུན་དོན་ཚན་17་བཞག་ནས་ཡིན་ན་ལོ་ངོ་70་འཁོར་བ་རེད། འདི་ཡིན་ན་ད་ཕྱི་ཚུལ་ནས་ཡིན་ན་བལྟས་ཡོང་ན་ད་མིང་གསུམ་རེད། དོན་དག་ཡིན་ན་གཅིག་རེད། ཡིན་ན་ར་ཨོ་ག་འདི་རེ་རེ་ལ་ཆབ་སྲིད་ཀྱི་འགྲེལ་བརྗོད་དང་དམིགས་འབེན་གཅིག་གི་མེད་ཙང་ཨ་ནི་ཡིན་ན་མ་འོངས་པ་ན་འདི་བེད་སྤྱོད་བཏང་རྒྱུ་ད་ཚོ་ཡིན་ན་ད་ཧ་ཅང་གི་ཨོ་ག་གཟབ་གཟབ་ཡེད་དགོས་ཡ་ཡིན་ན་དེ་ཡང་ཧ་ཅང་གི་ཡིན་ན་གནད་འགག་ཡིན་ན་གཅིག་རེད། ད་ལོ་རྒྱུས་རྒྱབ་ལྗོངས་རེད། ཨ་ནི་ད་བོད་ལ་ཧན་ཛི་གི་འགོ་འཛུགས་རིགས་ད་ཚོ་ཡིན་ན་ད་འཛམ་གླིང་འཁྲུག་ཆེན་གཉིས་པ་གི་རྗེས་ལ་ད་འཛམ་གླིང་གི་སྒང་གི་ཡིན་ན་ད་དམངས་གཙོ་གི་སྟོབས་ཤུགས་ཡིན་ན་དང་ཨ་ནི་ཡིན་ན་དམར་ཤོག་གི་སྟོབས་ཤུགས་ཡིན་ན་གཉིས་ཀ་གི་ཡིན་ན་ད་གྲང་དམག་གི་ཡིན་ན་འགོ་ཚུགས་སོང་ཟིག་ཨ་ནི་ཡིན་ན་ད་གཙོ་བོ་དེ་ཡིན་ན་ད་འཛམ་གླིང་ལ་དབང་སྒྱུར་ཡེད་རྒྱུ་ཡིན་ན་དེ་ཡིན་ན་དམིགས་འབེན་རེད། ཨ་ནི་ཕྱོགས་གཉིས་ཀྱི་ཡིན་ན། ད་གཅིག་གིས་གཅིག་གོ་ཡིན་ན་དབང་འཇུག་ཡ་གི་ཡིན་ན་དམིགས་འབེན་རེད། དེའི་རྒྱུ་མཚན་གྱིས་ཡིན་ན་ད་བོད་འདི་ཡིན་ན་ས་བབ་ཀྱི་ཆ་ཡིན་ན་འདྲ། ཨ་ནི་ཡིན་ན་དམག་དོན་དང་ཨེ་ཤ་ཡ་ལ་ཁ་ལོ་བསྒྱུར་དགོས་ན་ཡིན་ན་གི་ ཡིན་ན་ཐག་གཅོད་རང་བཞིན་བཞིན་ཡིན་ན་ད་མོ་གི་ཡིན་ན་བསམ་ཚུལ་གཅིག་ཡིན་ནོ་ཡིན་ན་ང་ད་དུ་ཡིན་ན་ད་ཨ་ག་རེ་ད་འདི་ནུབ་ཕྱོགས་གི་ཡིན་ན་ད་གཅིག་གི་བསམ་ཚུལ་གི་ཆབ་སྲིད་སྨྲ་བ་རིགས་གི་ཨེ་ར་བཤད་ཡོད་པ་རེད། ངོ་མ་དེའི་རྒྱུ་མཚན་གི་ཡིན་ན་ད་ལྷག་པར་དུ་ག་རེ་ད་སྐབས་དེའི་ཡིན་ན་དམར་ཤོག་ཚོགས་པ་གི་ཡིན་ན་ད་དབུ་འཛིན་ཡིན་ན་ཨ་ནི་ཡིན་ན་སི་ཏཱ་ལིན་གི་ཡིན་ན་ད་བོད་འདི་ལ་འཛུལ་ལས་ཁུངས་ཡིན་ན་ད་ཡིན་ན་ད་དམར་ཤོག་གི་ཡིན་ན་ད་ཐབས་ཇུས་གི་ཡིན་ན་ལྟེ་བ་གཅིག་ག་ཡོད་པ་རེད། དེའི་རྒྱུ་མཚན་གི་ཡིན་ན་ད་1949གི་མཇུག་དེ་མའོ་ཙེ་ཏུང་ཡིན་ན་མོ་སི་ཁོ་ལ་འཕྲད་ལ་སོང་བ་རེད། ཨ་ནི་ཡིན་ན་སི་ཏཱ་ལིན་གི་དངོས་སུ་ཡིན་ན་ཐག་གཅོད་ཡིན། ཨ་ནི་ཡིན་ན་ད་རྒྱ་ནག་དམར་ཤོག་གཞུང་གི་ཡིན་ན་ད་རྒྱལ་སྤྱིའི་དམར་ཤོག་རིང་ལུགས་ཀྱི་འཐབ་ཇུས་ཡིན་ན་ད་ག་རེ་ད་ལག་བསྟར་རེད་གོ་ཡིན་ན་ཁས་ལེན་ལེན་ཡ་རེད། དེའི་རྒྱུ་མཚན་གི་ཡིན་ན་ད་50ཐམ་པ་གི་ཡིན་ན་ད་དང་པོ་གི་ཚེས་2གི་ཉིན་ཀར་དེ་ཡིན་ན་ད་མའོ་ཙེ་ཏུང་གི་ཡིན་ན་ཤར་རྒྱག་མོ་སི་ཁོ་ནས་ཡིན་ད་འཕྲིན་ཐུང་ཡིན་ན་ད་བོད་ལ་ག་རེ་ད་འཛུལ་ལས་གོ་ཡིན་ན་ད་ཡིན་ན་ད་སྔ་འོས་པ་ལས་འཕྱི་མི་འོས་ཟེར། འོ་ད་དེ་ཡོད་པ་རེད། ད་འདི་ཡིན་ན་ད་འོ་གི་ཧ་ཅང་གི་ཡིན་ན་ད་གནད་འགག་གི་རྒྱབ་ལྗོངས་ཡིན་ན་ཅིག་ཡིན། ད་དེའི་བར་ནས་ཡིན་ན་ད་ཞི་ཅིན་ཕིང་དོན་ཚན་17གི་ཡིན་ན་ཧར་རྒྱབ་མདུན་དེ་ད་འདི་ཡིན་ན་ད་མང་པོ་ནས་བཤད་མ་དགོས་པ་ཆེ་ཡིན་ན་ད་ད་ཞི་ཅིན་ཕིང་དོན་ཚན་17གི་རྒྱབ་ཏུ་ཡིབ་ཡོད་ནོ་དོན་དག་གཉིས་ཡོད་རེད། ཨ་ནི་ཞི་ཅིན་ཕིང་དོན་ཚན་17གི་ཁ་བྱང་གི་ནང་ན་ཡིན་ན་ད་བོད་ཞི་བའི་བཅིངས་འགྲོལ་འབྱུང་ཐུབ་ཟེར་ད་ལི་བཅིངས་འགྲོལ་ཡིན་ན་བཞག་ཡོད་པ་ཙམ་མ་གཏོགས་ཡིན་ན་ད་བཅིངས་འགྲོལ་གང་ཟིག་ནས་བཅིངས་པ་བཏང་འགྲོལ་དགོས་པ་དེ་ཡིན་ན་གསལ་བོ་ཡོད་མ་རེད། དེ་ཡིན་ན་གཅིག་ར་བླངས་ཡོད་མ་རེད། འོ་ད་དེ་ཡིན་ན་ཡིབ་ཡོད་ནོ་དོན་དག་གཅིག་རེད། ད་གཉིས་པ་དེ་སི་ཏཱ་ལིན་གི་ཐག་གཅོད་དང་མའོ་ཙེ་ཏུང་གི་ལག་བསྟར་གི་ཡིན་ན་བར་དེ་ད་ཚོ་ཡིན་ན་བོད་དེ་མི་དམངས་དམངས་གཙོ་ཟེར་གོ་ནོ་གི་འོ་གི་ད་འདི་མོ་ཟིག་ག་བསྒྱུར་དགོས་འོ་ཟེར་བ་རེད། འོ་ད་དེ་ཡིན་ན་དེ་ཡང་ཡིན་ན་ད་ཡིན་ན་ད་འོ་གི་སྐབས་དེ་ཡིན་ན་རྒྱལ་བ་འོ་གི་ཡོད་དང་འོ་གི་དོན་འོ་འདི་ཡིན་ན་གཉིས་པ་རེད། ཨ་ནི་ཡིན་ན་ད་འདི་ན་ཡིན་ན་ད་དེ་གང་ནས་ཤེས་ཐུབ་གི་རེད། ཡིན་ན་དམར་ཤོག་གི་ཡིན་ན་ཨི་ཆུང་འོ་ཡིན་ན་ད་འདི་ཐབས་ཇུས་ཡིན་པ་དེ་ཡིན་ན་ད་འོ་འདི་ཡིན་ན་ད་འདི་ན་འདི་ནས་ཡིན་ན་མཐོང་ཐུབ་ནོ་ཧམ་པ་ཡིན་ན་གཉིས་ཡོད་ནོ་ཡིན་ན་འདི་གཉིས་ཀྱི་ཡིན་ན་ད་གསལ་བོ་ཤེས་ཐུབ་གི་རེད། ད་གཅིག་དེ་བཙན་རྒྱལ་རིང་ལུགས་སྟོབས་ཤུགས་ཡིན་ན་བོད་ནས་མཐར་སྐྲོད་ཡིན་ན་གཏོང་དགོས་ཟེར་གི་བ་རེད། འདི་གང་ལབ་དགོས་བ་རེད། སྐབས་དེར་ད་ཚོ་ཡིན་ན་ད་དམར་ཤོག་རིང་ལུགས་ཀྱི་གང་ལབ་དགོས་བ་རེད། ད་ཨ་རི་དང་ཨ་ནི་དེ་ཚོ་ལ་ཡིན་ན་ད་བཙན་རྒྱལ་རིང་ལུགས་ལབ་དགོས་བ་རེད། ཨ་ནི་དེ་ཡིན་ཙང་ཡིན་ན་ད་བོད་ལ་བཙན་འཛུལ་གྱི་ཡིན་ན་ད་ཁ་གཡར་ས་གཙོ་བོ་ཡིན་ན་གཅིག་དེ་ཡིན་ན་ད་བོད་ཀྱི་ནང་ན་ཡིན་ན་ད་དབྱིན་ཇི་དང་ཨ་རི་གི་སྟོབས་ཤུགས་ཡིན་ན་འདུག་ཟེར་བ། ད་དེ་མཐར་སྐྲོད་གཏོང་དགོས་ཟེར་བ། ད་དེ་ཁ་གཡར་ས་ཡིན་གཙོ་བོ་ཡིན་ན་གཅིག་རེད་ཟེར། ད་གཉིས་པ་དེ་ད་བོད་ལ་སློབ་ཁྲིད་གཏོང་ཡ་རེད། ཨ་ནི་ཡིན་ན་ད་བོད་ཀྱི་ལམ་ལུགས་ལ་འགྱུར་བ་མི་གཏོང་ཟེར། ཨ་ནི་རྒྱལ་བ་པཎ་ཆེན་གྱི་གོ་ས་ལ་འགྱུར་བ་མི་གཏོང་ཟེར། ཨ་ནི་དེ་ག་ནང་བཞིན་གཞུང་ཞབས་ཚོ་གི་གོ་གནས་ཡང་ཡིན་འགྱུར་བ་མི་གཏོང་ཟེར། འོ་ད་འདི་ཡིན་ན་ད་འོ་ག་རེ་ཡང་ཁོང་ཚོ་གི་ཡིན་ན་ད་ཐབས་ལམ་ཡིན་ན་འོ་ག་རེ་གཉིས་པ་རེད་ཟེར། ད་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་འོག་གི་རང་སྐྱོང་རེད། ཡིན་ན་ད་དོན་ངོ་མ་བཤད་ལས་འོང་ན་འདི་1951ནས་ལས་59གི་བར་དེ་ཡིན་ན་ད་བོད་རྒྱ་མཉམ་གནས་རེད། ཡིན་ན་ད་དོན་ཚན་17གི་འོག་རེད། ཨ་ནི་སྐབས་དེ་ཡིན་ན་ད་དོན་དག་ཡིན་ན་ཆེན་པོ་ཟིག་ཡིན་ན་གཉིས་བྱུང་བཏང་ཟིག་ཡིན་ན་ད་གཅིག་དེ་1954གི་ལོ་དེ་ལ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་དེ་གཏན་འབེབས་བཏང་ཟིག་ཡིན་ན་རྩ་ཁྲིམས་དེའི་ནང་ནས་ཡིན་ན་ད་མི་རིགས་ས་ཁོངས་རང་སྐྱོང་གི་ཡོད་པ་རེད། ཨ་ནི་བོད་ཀྱི་རང་སྐྱོང་ཡང་ཡིན་ན་ད་གཏན་འབེབས་ཡོང་ཟིག་ཡིན་ན་དེའི་རྒྱུ་མཚན་གྱིས་ཡིན་ན་ད་དེ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་འོག་གི་ཡིན་ན་རང་སྐྱོང་དེ་བོད་ལ་ཡིན་ན་ད་59བར་དུ་ཡིན་ན་ལག་བསྟར་ཡོང་ཡིན་ན་དེ་ཡིན་ན་གསལ་བོ་རེད། ད་གཉིས་པ་དེ་1957གི་ལོ་ལ་བོད་རང་སྐྱོང་ལྗོངས་གྲ་སྒྲིག་ཨུ་ཡོན་ལྷན་ཁང་ཟེར་གོ་ནོ་ཡིན་འདི་ཚིག་ཟིག་ཡིན་ན་ད་དེ་ཡིན་ན་ད་གང་རེད་ཡིན་ན་རིམ་པ་བཞིན་དུ་བོད་གཞུང་གི་ལག་པ་ནས་ཡིན་ན་དབང་ཆ་ལེན་ཡག་གི་ཡིན་ན་ད་གོམ་པ་ཨང་དང་པོ་ཡིན་ན་རེད། ཨ་ནི་ཡིན་ན་ད་བོད་དེ་ཡིན་ན་འཛིན་སྐྱོང་གཉིས་ཀྱི་འོག་ག་ལྷུང་སོང་ནོ། འོ་ད་དེ་ཡང་ཡིན་ན་གསལ་བོ་རེད། ད་དེའི་རྒྱུ་མཚན་གྱིས་ཡིན་ན་ད་ང་ད་དོན་དག་ཡིན་ན་ད་ལྔ་བ་རེད། ཨ་ནི་བོད་ཀྱི་གནད་དོན་རྒྱལ་སྤྱི་ཅན་ལ་འགྱུར་བ་རེད། ད་1959གི་ལོ་བོད་མིའི་སྒེར་ལངས་ཡིན་ན་བྱུང་བ་རེད། ཨ་ནི་ཡིན་ན་རྒྱལ་བ་རིན་པོ་ཆེ་གི་དབུ་ཁྲིད་ནོ་གི་ཡིན་ན་བོད་མི་ཁྲི་8ལྷག་ཡིན་ན་ཧི་མ་ལ་ཡ་ཨ་ནི་ཡིན་ན་སྐྱབས་བོད་ལ་ཕེབས་པ་རེད། དེ་ག་ནང་བཞིན་ཡིན་ན་ད་རྒྱལ་བ་རིན་པོ་ཆེ་གི་ཡིན་ན་བོད་གཞུང་གི་ཡིན་ན་འོ་ག་རེ་ད་འོ་ག་རེ་ངོས་ནས་ཡིན་ན་ཨ་ནི་སྤྱི་མཐུན་དོན་ཚན་17ཡིན་ན་ད་བཙན་དབང་གི་འོག་ནས་ཡིན་ན་འོས་ཤོག་ནོ་ཡིན་ན་དེ་གསལ་བསྒྲགས་ཡ་རེད། ཨ་ནི་ཡིན་ན་དེ་ག་ནང་བཞིན་ཡིན་ན་ད་1959གི་ཟླ་བ་4པ་གི་ཚེས་28ཀྱི་ཉིན་ཀར་དེ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཡང་མི་དམངས་འཐུས་མི་ཚོགས་ཆེན་གྱི་ཡང་བོད་ཀྱི་གནད་དོན་གྱི་གྲོས་ཆོད་ཟེར་བ་ཞིག་བཞག་པ་རེད། ད་དེའི་ནང་ནས་ ད་ཨང་དང་པོ་ཡིན་ན་ད་བོད་རང་བཙན་ཟེར་གོ་ནོ་དང་ཨ་ནི་ཞིང་བྲན་ལམ་ལུགས་ཡིན་ན་ད་འདི་གཉིས་ཀ་ཡིན་ན་ད་ཨང་དང་པོ་ཡི་དོན་ན་རེད། ད་ཁོང་ཚོ་གི་བོད་རང་བཙན་ཟེར་གོ་ནོ་ཡིན་འདི་སྐབས་དེ་རིང་ད་ཚོ་གང་བཤད་གི་ཡོད་རེད། འོ་ད། བོད་དེ་རྒྱ་ཁོངས་ཡིན་རེད་ཅེས་ཡིན་ན་རེད། ཁོང་ཚོ་གི་ཡིན་ན་ད་རྒྱ་ཁོངས་ནས་ལོག་པ་ཡིན་ན་ཆགས་ཀི་ཡིན་ན་ཡིན་ཟེར་ད་བཤད་གི་འདུག་གི་ཟེར་ཡིན་ན་ད་ད་ཡིན་ན་ད་གཅིག་ནས་ཡིན་ན་མི་རིགས་རིང་ལུགས་ཀྱི་ཡིན་ན་ད་མང་ཚོགས་ཀྱི་ཡིན་ན་འདུ་ཤེས་དེ་ཡིན་ན་སློང་རྒྱུ་ཡིན་ན་ད་ཡིན་ན་དམིགས་ཡུལ་ཡིན་ན་གཅིག་རེད་ཟེར། ད་གཉིས་པ་དེ། ད་གཅིག་གི་52་གི་ལོ་དེ་ལ་ཡིན་ན་ད་རྒྱ་ནག་གི་ཡིན་སྐབས་དེ་གི་ཡིན་ན་ད་ཕྱི་འབྲེལ་བློན་ཆེན་ཀྲོའུ་ཨེན་ལེ་གི་ཡིན་ན་སི་ཏཱ་ལིན་ལ་ད་བོད་དེ་ད་ལྟ་ཡིན་ན་ལེན་ཚར་ཟེར་ད་ག་རེ་རེ་ཡིན་ན་གནང་གི་ཡིན་ཟེར་རེད། ད་གཙོ་ནི་སི་ཏཱ་ལིན་གི་ད་བོད་དེ་རྒྱ་ནག་གི་ཆ་ཤས་ཅིག་ཡིན་ནོ་ཡིན་ན་དེ་གི་དང་ནི་རེད། དེའི་རྒྱུ་མཚན་གི་ཡིན་ན་སྐབས་དེ་ནས་བཟུང་ཡིན་ན་ད་རྒྱ་ནག་གི་ཡིན་ན་དམར་ཤོག་འོག་གི་གཞུང་གི་ཡིན་ན་ད། བོད་ལ་བདག་དབང་ཡོད་ཟེར་གོ་ནོ་དང་ཨ་ནི་ཡིན་ན་ད་བོད་དེ་སྔོན་མ་ནས་རྒྱ་ཁོངས་ཡིན་ཟེར་ཡ་གི་ད་ལོ་རྒྱུས་གི་ཡིན་ན་རྫུན་སྒྲིག་གི་ཡིན་ན་མགོ་ཡིན་ན་ཚུགས་ས་ཡང་ཡིན་ན་ད་52་ཡིན་ནི་བ་རེད་ཡིན་རེད། དོན་ཡིན་ན་ད་གསལ་བོ་ཡིན་ན་ཞིག་རེད། ད་གཉིས་པ་དེ་ཞིང་བྲན་ལམ་ལུགས་ཟེར་ཡ་དེ་ག་རེ་རེད་རེད་ཡིན་ན་ད་51་ནས་བ་ལས་59་བར་དུ་ཡིན་ན་བླངས་ཡོད་མ་རེད། ད་ཡིན་ན་ར་ཞིང་བྲན་ལམ་ལུགས་ཟེར་ཡ་གི་དམིགས་ཡུལ་གཙོ་བོ་གཅིག་དེ་ཡིན་ན་ད་བཅིངས་འགྲོལ་དེ། ཨ་ནི་གང་ནས་བཅིངས་པ་ལས་གྲོལ་དགོས་རེད་ན་ཞིང་བྲན་ལས་ཡིན་བཅིངས་པ་ལས་གྲོལ་དགོས་རེད། ཡིན་ན་ར་དོན་ངོ་མ་ཨ་ནི་སྐབས་དེ་གི་བོད་གི་ཡིན་ན་བོད་པ་གི་ཚོགས་དེ་ཡིན་ན་ཞིང་བྲན་ལམ་ལུགས་ཅིག་ཨ་རེད་ཟེར་བཏང་ན་དེ་གི་སྒྲུབ་ཡ་ད་ཧ་ཅང་གི་ཁག་པོ་ཡིན་ན་ཅིག་རེད། སྐབས་ཨ་རི་ད་ཚོ་ཡིན་ན་བོད་པ་གི་ཡིན་ན་ད་སྤྱི་ཚོགས་གི་སྒྲོམ་གཞི་དེ་ཡིན་ན་རིགས་བཞི་བ་རེད། ད་གཅིག་དེ་སྐུ་དྲག་རེད། ཨ་ནི་དེ་ཁྲལ་པ་རེད། གསུམ་པ་དེ་དུད་ཆུང་རེད། བཞི་བ་དེ་ནང་སྲིད་རེད། ཨ་ནི་སྐབས་དེའི་རྒྱ་ནག་དམར་ཤོག་གི་གཞུང་གི་ཡིན་ན་ཞིབ་འཇུག་ཡིན་ནོ་ལྟར་ན་ཡིན་ན་ད་བོད་པ་གི་མི་འབོར་གི་ནང་ནས་ཡིན་ན་སྐུ་དྲག་གི་བརྒྱ་ཆ་གི་5་ཟིན་གི་ཡོད་རེད། ནང་སྲིད་གི་5་ཟིན་གི་ཡོད་རེད། དུད་ཆུང་གི་འོང་གི་ཡིན་ན་21་ཟིན་གི་ཡོད་རེད། ཨ་ནི་ཁྲལ་པ་གི་ཡིན་ན་བརྒྱ་ཆ་གི་70་ཟིན་གི་འདུག་ཟེར། ད་དེ་ཡོང་ན་ཡིན་ན་ད་ཁྲལ་པ་ཟེར་དུས་ད་ཚོ་གང་ལབ་གི་བ་རེད་ཡིན་ན་ད་ཁྲལ་རྒྱག་མཁན་དེ། ཨ་ནི་ཡིན་ན་དེ་འཛམ་གླིང་གི་རྒྱལ་ཁབ་གང་ན་ར་ཡོང་ག་ཡིན་དེ་མི་སེར་གི་ལས་ཀ་ལས་ཁྲལ་རྒྱག་ཡ་ཡིན་ན་དེ་ཡིན་ན་སྐྱིད་འགྲོ་སྟངས་གཅིག་རེད། ཨ་ནི་ཡིན་ན་དེ་ཡིན་ན་གཅིག་ཡོད་ག་དེ་འུ་ཆོ་ཞིང་བྲན་ལམ་ལུགས་ཡིན་ན་ཕྱུག་གི་ཡིན་ན་ད་ཕྱུག་ཆུང་མ་རེད། དེ་རྒྱུ་མཚན་གི་ཡིན་ན་དེ་རེད། ག་ཡ་གི་ཡིན་མི་ཐུབ་ག་ད་གཉིས་པ་དེ། དུད་ཆུང་རེད། དུད་ཆུང་ཡིན་ན་ད་དགོན་པ་དང་སྐུ་དྲག་དང་ཁོང་ཚོ་ལ་བག་མ་མང་པོ་གཡར། བུ་ལོན་མང་པོ་ཡིན་ཆ་ལས་ཡིན་ཞིང་ཁ་འདེབས་པ་དང་ཨ་ནི་རེད། ད་ཡིན་ན་ར་བག་མ་བཏང་ཡ་ད་ཡིན་ན་བཤུ་གཞོག་གི་ཡིན་ན་ད་ག་དེ་ཧ་གི་བཤུ་གཞོག་གི་ཡིན་ན་བྱེད་སྟངས་ཡིན་ན་ད་ག་དེ་ཧ་གི་ཛ་དྲག་ཅིག་རེད། ཡིན་ནའང་ཡིན་ན་ཁོ་ཞིང་བྲན་ལམ་ལུགས་ཡིན་ནོ་གི་ཡིན་ན་སྒྲུབ་བྱེད་མ་རེད། འོ་ད་འདི་ཡང་ཡིན་ན་ཤེས་དགོས་ཧ་ཅང་གི་གལ་ཆེན་པོ་ཡིན་ན་གཅིག་གི་རེད་ཟེར་ད། ཡིན། ད་མཇུག་བ་ཡིན། ཨ་ནི་མཇུག་བ་དེ་ཡིན་ན་ད་མ་གཞི་ན་ད་བོད་ཞི་བའི་བཅིངས་འགྲོལ་བཏང་བ་ཞིག་གི་བ་རེད། ད་ཞི་བ་བ་རེད་ལ་མ་རེད་ཡིན་ན་འདི་དམག་དོན་གི་ག་རེད། བོད་ཁ་ན་སྐབས་དེར་ད་ཚོ་ཡིན་དམག་ཡོང་ནོ། ཨ་ནི་ཁག་གསུམ་ནས་ཡོང་བ་རེད། གཅིག་དེ་ཡིན་ན་ཁྲིན་ཏུའུ་གི་ཡིན་པའི་ཕྱོགས་ནས་བ་ལས་ཡིན་ཁམས་ཕྱོགས་ནས་བ་ལས་ཡོང་བ་རེད། ཨ་ནི་ཆབ་མདོ་ནས་དམག་བརྒྱབ་པ་རེད། ད་འདི་ཡིན་ན། ད་དྲག་པོ་རང་གི་ངོས་ནས་ཡོང་བ་རེད། ད་གཉིས་པ་དེ་མཚོ་སྔོན་གི་ཕྱོགས་ནས་ཡོང་བ་རེད། ད་མཚོ་སྔོན་གི་ཕྱོགས་ནས་ཡོང་བ་དེ་ཡིན་ན་ད་ཞི་བ་ངོས་ནས་ཡོང་བ་རེད། རྒྱུ་མཚན་ཆི་ཟིག་གི་ཞི་བ་ངོས་ནས་ཡོང་བ་ན་ད་ཡིན་ན་ད་པཎ་ཆེན་རིན་པོ་ཆེ་ཡིན་ན་སྐྱེལ་མ་ཡེད་དགོས་ཟེར། འོ་ད་དེའི་ངོས་ནས་ཡོང་བ་རེད། དམག་རྒྱབ་བ་མ་རེད་ད་དེ། ད་གསུམ་པ་དེ་གང་ནས་ཡོང་བ་རེད། ཤིན་ཅང་གི་འདི་ཕྱོགས་ང་རེད། ཨ་ནི་ཡིན་ན་ད་གང་ལྟར་ཀྱང་ཡིན་ན་དྲག་པོ་གི་སྟོབས་ཤུགས་གི་འོག་ནས་ཡིན་ན་ད་འོ་ག་རེད། ད་བཙན་དབང་གི་འོག་ནས་ཡིན་ན་གྲོས་མཐུན་དོན་ཚན་17་ཡིན་ན་བཞག་ནོ་ཡིན་ན་དེ་ད་ཧ་ཅང་གི་ཡིན་ན་གསལ་བོ་རེད། ད་འདི་འོ་ག་རེད། ད་རེས་ཡིན་ན་ད་བོད་རྒྱལ་ཁབ་ཤོར་ནས་ཡིན་ལོ་ངོ་70་ཟེར་ན་འདྲ། ཨ་ནི་གྲོས་མཐུན་དོན་ཚན་17་བཞག་ནས་ཡིན་ལོ་ངོ་70་ཡིན་ན་ཟེར་ན་འདྲ། ཡིན་སྐབས་རེད། ད་གཙོ་ཡིན་ན་ད་ཧང་མིན་གྱི་ན་འོ་ག་རེད། ད་སེམས་ལ་ངེས་གོ་ཡ་གི་ཡིན་དོན་དག་ཡིན་ན་ད་གལ་ཆེན་གཅིག་རེད། ད་མཐར། ཐུགས་རྗེ་ཤིན་ཏུ་ཆེ། ཨ་ནི་དེ་མཚུངས་སུ་འོ་ག་ད་ཞི་བའི་གོམ་བགྲོད་གནང་མཁན་ཚང་མ་ལ་འོ་ག་རེད། ཨ་ནི་བྱ་བ་ལམ་འགྲོ་དང་ཨ་ནི་ཡིན་ན་ད་བསམ་དོན་ཇི་བཞིན་དུ་འགྲུབ་པའི་སྨོན་འདུན་ཡོད། ཐུགས་རྗེ་ཤིན་ཏུ་ཆེ། ཐེངས་འདིའི་གནམ་འོག་གི་གསར་འགྱུར་ཚན་པའི་ལེ་ཚན་ངོ་སྤྲོད་ཞུས་ཚར། འདི་ག་གནམ་འོག་གི་གསར་འགྱུར་ཚན་པའི་དྲ་རྒྱའི་ཁ་བྱང་ནི། www.democracyoftibet.net རེད། ཐེངས་རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།